གསུངས་ན། ནའོ་ཕུ་ལི། ནི་ཇར་མན་སྐད་མ་གསུང་རོགས་ཞེས་ང་ཤེས་ཀྱི་མེད། ཡང་ཇར་མན་སྐད་མཁས་པ་རེད་ཆགས། ཇར་མན་སྐད་སྦྱང་ཡ་ཨོ་སུ་ཁག་པོ་རེད། ཨིན་ཇི་ཤེས་ཀྱི་ཡོད་ན་ཏིས་ཅིག་ལྕགས་སྲིང་ང་། ལྕགས་སྲིང་ང་། གོ་ཆོད་ལོགས་ཀ་རེད་བ། ཨིན་ཇི་འཕྲོ་བརླག་འགྲོ་གི་གང་ཚོ་དེ་ང་ལ། ཅིག་བེད་སྤྱོད་བཏང་ཡ་དང་ཁ་ཚིག་མཐོ་པོ་དེ་ཚོ་ཨིན་ཇི་ཚིག་དང་འདྲ་པོ་འདུག་བ། ཨ་ནི་ཨིན་ཇི་སྐད་རྒྱག་ག་འགྲོ་དུས་འཇར་མན་ཚིག་མང་པོ་ཤོར་ཤོར། ཀོ་མུ་ནི་ཀེ་ཤུན་ལབ་དུས་ཀོ་མུ་ནི་ཀ་ཚི་ཨོན་ལབ། ཤོན་ལབ་དུས་ཚི་ཨོན་ཚི་ཨོན་ལབ། འདུག་ལྟ་དུས་ཡང་ཅིག་འདྲ་པོ་འདྲ་པོ། སྒྲ་དེ་འཁྲུག་ཡ་ཅིག་སྒྲ་ཅིག་འདྲེས་འདུག་བ། དེ་བར་ཨ་ནི་དེ་འཇར་མན་གང་ལ་སྦྱང་། ད་རྗེས་མ་ཡང་ཨིན་ཇི་འདྲ་ཞིག་སྐད་ཤེས་འོ་དེ་དཔེ་དཀའ་ངལ་འཕྲད་ཀྱི་ཡོད་ད། ཏིས་སི་ཊེ་མ་རིང་བྱས་སོང་ན་ད་ཏིས་ཅིག་ག་དུས་ཚོད་ཏིས་ཅིག་འགོར་གི། ལམ་སང་ཉི་མ་ནང་བཞིན་པིག་ཨབ་བྱས་ཡོད་རེད་བ། ཏིས་ཅིག་ཆ་ཚང་། ཅི་ལྟར་འདི་ང་དོ་སྣང་ཅིག་ག་རེ་བྱུང་ཟེར་ན། ད་སྐད་ཡིག་སློབ་སྦྱོང་བྱེད་སྟངས་ཀྱི་ཐོག་ནས། ད་ང་ཚོ་རྒྱ་གར་ལ་སྐྱེས་པ་སོང་ཙང་ང་ཚོ་མང་ཆེ་ཅིག་གིས་བོད་སྐད་འདི་སོ་སོ་མ་སྐད་ཐོག་ནས་ཤེས་པ་བྱས། ཨིན་ཇི་འདི་སློབ་གྲྭར་སྦྱངས་ནས་ཤེས་པ་བྱས། ཧིན་དི་འདི་ད་ཚད་ཉུང་ཉུང་གིས་ཤེས་པ་བྱས། སྐད་འདི་གསུམ་མང་ཆེ་གིས་ཤེས་དགོས། ད་འདི་ག་ལ་གཞིས་ཆགས་ཡིན་པ་ཡིན་ན་ཀ་ན་ཌ་ཤེས་ཀྱི་རེད། ང་ཚོ་ནང་བཞིན་མ་དྲ་སི་ལ་མཐོ་རིམ་སློབ་སྦྱོང་ཕྱིན་པ་ཡིན་ན་ཏ་མིལ་ཤེས་ཀྱི་རེད། ང་ཏ་མིལ་ཤེས་ཀྱི་རེད། ད་སྐད་གཉིས་པ་གསུམ་པ་སྦྱངས་པའི་སྐབས་ལ་ཁོ་གཞི་རྟེན་འདི་མ་སྐད་རང་ནས་ཡིན་པ་སོང་ཙང་། ཧིན་དི་སྦྱང་ཡས་དང་ཧྥ་རེན་ཆི་ཇར་མན་སྦྱང་ཡས་ལ་དཀའ་ངལ་ཆེ་ཤོས་འདི། ཧིན་དི་ཇར་མན་ཧྥ་རེན་ཆི་ནང་ལ་ཨ་ནི་ཚིག་ག་རེ་ཡིན་པ་ཡིན་ནའི་ཁོ་ཕོ་དང་མོ་བར་ལ་དབྱེ་བ་ཕྱེ་བཞག་ཡོད་རེད། ཚིག་དབྱེ་བ་ཕྱེ་མིང་དབྱེ་བ་ཕྱེ་བ་མ་ཚད། བྱ་ཚིག་འདི་དབྱེ་བ་ཕྱེ་བསྡད་རོགས། བྱས་ཙང་མིང་དབྱེ་བ་ཕྱེ་ཡོད་རེད། བྱ་ཚིག་དབྱེ་བ་ཕྱེ་ཡོད་རེད། འཛམ་བུ་གླིང་ཚིག་ག་རེ་ཡོད་ན་ཚང་མ་ཡང་ན་ཕོ་རེད་ཡང་ན་མོ་རེད། འདི་ག་ལ་བྱ་ཚིག་དབྱེ་བ་ཕྱེ་ཡོང་དུས་དེ་འདྲའི་གི་གོམས་གཤིས་ཅིག་བོད་སྐད་ནང་ལ་ཡོད་མ་རེད། ཨིན་ཇི་ནང་ལ་ཡོད་མ་རེད་བ། བྱས་ཙང་ད་སྐད་ཡིག་གསུམ་པ་སྦྱང་ཡོང་དུས་ཞེ་པོ་ཅིག་དཀའ་ངལ་ཡོད་རྒྱུ་ཅིག་ཨེ་འདྲས་ཅིག་རེད། ང་ཚོ་དེ་འདྲ་བོད་སྐད་ནང་ལ་ཧིན་དི་སྐད་སྦྱང་བོད་པ་ཅིག་གིས་ཧིན་དི་ཞིག་ཉན་གི་ན་མང་ཆེ། ཇེན་ཌར་འདི་བུ་རང་། བུ་མོ་ཡིན་པ་ཡིན་ནའི་मैं जाता हूँ ལབ་ཡོད་མ་རེད། मैं जाती हूँ ཧ་ལམ་མང་ཆེ་ལབ་ཀྱི་མ་རེད། ད་ནོ། གོམས་གཤིས་ཁོ་རང་རང་ལ་ཡ་ཨ་ནི་བྱ་ཚིག་འདི་དབྱེ་འབྱེད་མེད་པའི་ཐོག་ནས་ཅིག་བཤད་བསྡད་མཁན་བྱོས་རོགས། ད་བོད་པ་ནང་བཞིན་བུ་མོ་ཡིན་པ་ཡིན་ནའི་मैं जाती हूँ ལབ་དགོས་ཡ་ལ་जाता हूँ ལབ་མཁན་འདི་གཅིག་ག་རེ་ཟེར་ན་བོམ་བེ། བོམ་བེ་ནང་ལོགས་ལ་जाती हूँ ཅེས་ཡོད་མ་རེད། ཚང་མ་जाता हूँ། བོམ་བེ་གི་ཧིན་དི་ཅིག་འདུག་བོམ་བེ་ཧིན་དི་དེ་ག་རེ་ཟེར་ན་ཕ་གི་ཚོང་པའི་གི་སྐད་རེད། ཕ་གི་ནང་ལ་སྐད་རྒྱག་མཁན་ད་ལྟ་ཧིན་དི་ཤེས་ཡ་འདི་ཚོ་ཧིན་དི་གཞུང་སླེབས་པ། གཙོ་བོ་ཕ་གི་ཚང་མ་ཉ་པ་རེད་གཅིག་གཉིས་པ་གུ་ཇ་རཱཏ། མ་ཧཱ་རཱ་ཤི་ཏྲ། ཀར་ནཱ་ཊ་ཀ་མང་ཆེ་ཆེ་ནས་ཚོང་གི་དོན་དག་སླེབས་རྒྱུ། དང་པོ་དང་པོ་དབྱིན་ཇི་གི་གཡོག་པོ་རྒྱུག་པ་སླེབས་རྒྱུ་རེད། འདིའི་གཞུག་ལ་ཡ་ཚོང་གི་དོན་དག་སླེབས་རྒྱུ་རེད། འདིའི་གཞུག་ལ་ཨ་ནི་ཡུ་པི་དང་བི་ཧར་མང་པོ་ཞིག་ནས་བོ་ལི་ཝུཌ་དོན་དག་སླེབས་རྒྱུ་རེད། དེ་ནས་སོང་ཙང་ཕ་གི་རྒྱ་གར་ཁྱོན་ཡོངས་ཀྱི་མི་རིགས་ཚང་མ་མཉམ་དུ་འདྲེས་ཡོད་པ་སོང་ཙང་ཧིན་དི་ནོ་མཉམ་པ་ཡག་ག་ཅིག་རྒྱག་ཡོད་མ་རེད། མང་ཆེ་ཚང་མ་ད་ང་ཚོ་ཚོ་ན་གློག་བརྙན་ནང་ལོགས་ཧིན་དི་ཅིག་སྦྱང་རྒྱག་གི་འདུག་བ། ཨོ་ད་ད་རང་རྒྱག་གི་རེད། འདི་ནང་ལོགས་ལ་ཚིག་དང་ཨ་ནི་བྱ་ཚིག་གཉིས་ཆ་ལ་ཕོ་མོ་དབྱེ་མེད་ཀྱི་ཐོག་ནས་ཅིག་རྒྱབ་ཀྱི་འདུག་བ། ཨོ་འདི་བྱས་ཙང་སྐད་ག་དུས་ནས་སྦྱངས་པའི་སྐབས་ལ་འདི་འདྲའི་ཉམས་མྱོང་ཅིག་སླེབས་ཀྱི་ཡོད་ཟེར། བྱས་ཙང་ད་ལྟ་ཁྱེད་རང་གསུང་ཡས་འདི་ཨིན་ཇི་ནང་ལོགས་ལ་དབྱེ་འབྱེད་ཡོད་མ་རེད། ཨ་ནི་ཡང་བྱ་ཚིག་མང་པོ་ཅིག་ཀོ་མུ་ནི་ཀ་ཤི་ཡོན་ལ་དཔེ་བྱས་ན་ལི་ཊེ་ར་ཅར་ལབ་ཡ་དེ་ལི་ཊེ་ར་ཏུར་ལབ་ཡ་ཅིག་ཡོང་གི་རེད། བྱས་ཙང་འདི་ཏན་ཏན་ཅིག་ད་ག་ལ་བར་ཨིན་ཇི་སྦྱང་མི་མཁན་གྱི་ཡོད་དཀའ་ངལ་མང་འཕྲད་ཡ་འགྲོ་ཅིག་འདི་ཏན་ཏན་འགྲོ་ཅིག་ཡིན་ས་རེད། ནས་སྦྱང་ཡ་དཔེ་གལ་ཆེན་པོ་རེད་པ། བོད་པ་ཚང་མས་ཀྱི་ཨིན་ཇི་མི་ཅིག་སྐད་ག་ཡིན་ནས་སྐད་ག་འདྲས་ཡིན་པ་ཡིན་ནས་དེ་ཡོང་གི་མི་འདུག་ལབ་མ་ཡིན་པ་བྱས་ནས་ད་ད་ལྟ་ཅིག་ཅིག་གསུང་ཡ་གསུངས་སོང་། ཇར་མན་སྐད་ཤེས་མཁན་ཅིག་མཉམ་དུ་སྐད་རྒྱབ་པའི་གི་གོ་སྐབས་དེ་མ་རག་ན་ཨ་ནི་སྐད་སྦྱང་ཡ་དཔེ་ཁག་པོ་འདུག་སོ་སོ་ངག་ཐོག་རུ་ཅིག་ཟིན་བསྡད་ན་མ་གཏོགས། ཡང་ན་གཟུགས་མཐོང་རླུང་འཕྲིན་ནང་ལྟད་མོ་མང་པོ་ཞིག་ལྟ་བྱས་ཡང་དེའི་ཕ་ནས་སྒྲ་ཅིག་སྦྱང་གི་ཡིན་ན་མ་གཏོགས། གཙོ་བོ་སྐད་ཟེར་མཁན་དེ་སྐད་ཤེས་མཁན་ཅིག་མཉམ་དུ་ཨུ་ཚུགས་བརྒྱབ་ནས་སྦྱང་བསྡད་ཡ་དེ་ཡག་ཤོས་རེད་པ། དཔེར་ན་ད་ལྟ་ དྷ་རམ་ས་ལ་ནང་ལོགས་ལ་ཡ་ད་ལྟ་བོད་ནས་སླེབས་རྒྱུ་དེ་ཚོས་ཨིན་ཇི་མང་ཤེས་ཡོང་། སྐད་ཡིག་སྦྱང་ཡས་ཀྱི་ཉམས་མྱོང་བརྩིས་ན། ད་ལྟ་དྷ་རམ་ས་ལ་ནང་ལ་ཡ། གཞིས་ཆགས་ཕྲུ་གུ་ལབ་ཀྱི་རེད་རེད། ད་ང་ཚོ་རྒྱ་གར་སྐད་འཚར་ལོངས་བྱེད་བསྡད་མཁན་མང་པོ་ཞིག་ཨིན་ཇི་སྐད་རྒྱག་ཡས་ལ་ཡ་ངོ་ཚ་ན་བྱས། ནོར་གྱི་རེད་བསམ། ཧིན་དི་ཆག་ཐོང་ཡིན་རྒྱག་གོ་རེད། ད་ཕ་གིར་ནོར་རྒྱུ་ད་ཡིན་ཙམ་པའི་རྒྱ་མེད་རེད། ད་ཧིན་དི་སྐད་རྒྱག་ཡས་ལ། ཡིན་ནའི་ཨིན་ཇི་སྐད་རྒྱག་ཡས་ལ་ནོར་གྱི་རེད་བསམ་ཞེད་ཞེད་ཞེད་བྱས་ཨིན་ཇི་རྒྱག་ག་ཅིག་རྒྱག་གི་མི་འདུག་ཡིན་ནའི་བོད་ནས་ཡོང་མཁན་འདི་ཚོ། བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། ཨིན་ཇི་སླེབས་རྒྱུ་དང་མཉམ་ག་རེ་ད་ཡུལ་སྐོར་སྤྲོ་འཆམ་མཉམ་དུ་ད་ཆ་ཚང་ཡོད་རྒྱག་ཐུབ་ས། ཁོ་ཚོས་ཨིན་ཇི་རྒྱག་ག་མགྱོགས་པ་ཤེས་ཀྱི་འདུག་མང་བ་ཤེས་ཀྱི་འདུག་ཨ་ནི་དེ་ནི་དཔེ་ཡག་པོ་ཅིག་ད་ལྟ་འདི་རེད། སྐུ་ཞབས་བག་གྲོ་ལགས། ད་ལྟ་ཆབ་སྲིད་ལས་འགུལ་བྱེད་མཁན་བྱེད་བ། ཨོ་ད་ཁོས་ཅིག་ཅིག་རྒྱབ་བཞག་ཡོང་དུས། ཕ་གི་ནང་ལ་བརྡ་སྤྲོད་ཞེ་དྲག་ལྟ་ས་ཡོད་མ་རེད། ཡིན་ནའི་དོན་དག་ཆ་ཚང་འཁྱོལ་བསྡད་ཡོད་ད། མཚམས་རེ་ཨིན་ཇི་སྐད་རང་རྒྱབ་ནས་ཁོ་རང་མིག་ཆུ་ཐོན་ཅིག་གནས་ཚུལ་དངོས་གནས་སྐྱོ་པོ་དེ་འདྲ་ཤོད་དུས་ངུ་གི་རེད་བ། ཨིན་ཇི་ནང་ལ་བཤད་ནས། བྱས་ཙང་འདི་ག་ལབ་རེད། བརྡ་སྤྲོད་ལས་གོམས་གཤིས་རང་གི་ཐོག་ནས་སྐད་ཆ་བཤད་ཡ་རང་གལ་ཆེ་རེད། ཁྱེད་རང་ཚོ་དེ་ཇར་མན་ཅིག་གིས་རྒྱབ་པའི་སྐབས་ལ་ཡ། བརྡ་སྤྲོད་ཆ་ཚང་འགྲིག་པའི་གི་སྐད་ཅིག་རྒྱབ་ཡོང་བསམ་ཡའི་རེ་བ་མང་ཆེ་ཅིག་གི་རེ་བ་ཡི་བྱེད་མདོག་ཁ་པོ་མ་རེད། ཡིན་ནའི་རྒྱབ་པ་ཡིན་ན་ཁོ་ཚོ་གི་ཏན་ཏན་བཟོ་བཅོས་རེ་ཞིག་རྒྱབ་ཡང་རོགས་པ་རེ་ཞིག་ཏན་ཏན་ཡོང་གི་རེད་བ། ཡིན་ནའི་རྒྱབ་ཡ་རང་ཞེ་དྲག་གལ་ཆེ་རེད་བ། བྱས་ཙང་ང་ཚོ་མཚམས་རེ་ཞེད་སྣང་ཅིག་ངོ་ཚ་དེ་འདྲས་ཀྱི་ཐོག་ནས་སྦྱང་ཡས་ཀྱི་ལམ་ལ་བཀག་སྡོམ་བྱས་ནས་ཨ་ནི་མདུན་སྐྱོད་བྱེད་མ་ཐུབ་ན་འདི་དཀའ་ངལ་ཅིག་རེད་ཤག་འདི་ང་ཚོའི་ག་ལབ་རེད། རིག་གཞུང་དང་མ་རེད་དེ། གོམས་སྲོལ་གྱི་ཐོག་ནས་ང་ཚོ་ད་བཟང་སྤྱོད་རེད་ལབ། ཨ་ནི་སྐད་ཆ་ཞེ་དྲག་མ་བཤད་ཅིག་ཡིན་པས་ཅིག་ཤེས་ཀྱི་ཡོད་ཡོད་མདོག་མདོག་བྱས་བསྡད་ཡ་ཅིག་དང་། ཤེས་ཀྱི་ཡོད་མ་རེད་ད་ནང་ལོགས་ནས། ཨ་ནི་ལབ་འདོད་ཡོད་པས་ནི་ད་དུང་སྦོམ་པོ་བྱས་བསྡད་འདི་ཡག་ག་ཞེ་དྲག་ཡིན་ས་མ་རེད་དེ། ཅིག་གི་སྐད་ཆ་སྐད་དེ་ངས་ག་དུས་ན་ཕ་གི་ཕྱིན་ངོ་ཤེས་ལག་པ་རེ་བཏང་ཅིག་ཚིག་གཅིག་མེད་ནས་ཡང་ན་ཚིག་འདི་གི་སྒྲ་གདངས་དྲག་ག་ཅིག་མེད་ནས་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ཚོ་དྲན་གྱི་ཐོག་ནས་ཡང་ཅིག་ཕྱི་རྒྱལ་མི་ནང་བཞིན་ཐོན་བྱས་སྦྱང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ས་རེད། གཞན་པ་དགོངས་ཚུལ་གསུང་མཁན་བསམ་ཚུལ་ཡང་ན་དྲི་བ་གནང་། ད་ང་ད་ལྟ་མ་རེད། ད་ལྟ་ང་དེ་གལ་ཆེན་པོ་རེད་མཐོང་གི། ངས་ང་རང་ཚོ་མི་མང་ཆེ་གི་དང་པོ་ཉིད་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཚུལ་ལ་དེ་ཕེབས་པ་དེ་རེད་བ། འཇོན་དེ་བློ་བཟང་ལགས་ཀྱིས་འདུག་དེ་འདྲའི་ཞུས། ང་རང་ཚོ་བན་ས་གནས་ཚོགས་གཙོས་ཀྱིས་དེ་འདྲའི་འགན་བཞེས་བྱས་ཚང་མ་འདུག་གོ་སྐབས་ཕུལ་བ་ལ་དངོས་གནས་ཧ་ལས་ཀྱི་ད་ང་ནི་གལ་ཆེན་པོ་མཐོང་གི། འཐབ་རྩོད་པ་དེ་འདྲའི་ཅིག་ལ་ང་རང་ཚོས་ཀྱི་དེ་ལས་རྒྱབ་སྐྱོར་བྱེད་དགོས་པ་ཞིག་རེད་བ། དཔེ་གལ་ཆེ་དོན་ཆེན་གང་ངས་གལ་ཆེན་པོ་ཞེ་དྲག་མཐོང་གི་རེད་བ། ཁོ་རང་ཚོ་མ་བྱས་ན་ད་སུ་ལ་བྱས་པ་ང་རང་ཚོ། འདི་ང་རང་བསམ་ཚུལ་རང་ཡིན་རེད་བ། ད་འདི་ད་ལྟ་ངས་དམིགས་བསལ་གལ་མེད། གཙོ་བོ་དེ་ད་ལྟ་ང་རང་ཚོ་མང་ཆེ་ཚོས་ལ་ད་མང་ཆེ་མཁྱེན་དགོས་ཡ་དེ་ཕལ་ཆེར་འཐབ་རྩོད་པ་ཞིག་རེད་བསམ་བྱས། འདི་མང་ང་ཧ་གོ་དགོས་ཀྱི་རེད། བརྩོན་འགྲུས་ལགས་ཟེར་དུས་འཐབ་རྩོད་པ་ཞིག་དང་འཐབ་རྩོད་པ་ཞིག་རེད། ངས་ང་རང་ཤེས་མདོག་གང་ལ་བརྩོན་འགྲུས་ལགས་འཐབ་རྩོད་ལ་འཐབ་རྩོད་པ་ལྷག་དོན་དུ་རྩོམ་སྒྲིག་པ་ཞིག་བྱས། སྙན་ངག་པ་ཞིག་བྱས། སྙན་ངག་པ་དང་རྩོམ་སྒྲིག་པ་དག་པ་མ་མེད་མགྱོགས་བྱས་སྐད་གྲགས་ཡོད་ཀྱི་དེ་འདྲ་རེད། ཡང་བྱས་ན་ད་ལྟ་བརྩོན་འགྲུས་ལགས་དེབ་གསུངས་གནང་འདུག་བ། སྐོར་ར་ཟེར་དེ་ཕལ་ཆེར་བརྩོན་འགྲུས་ལགས་དེབ་དང་པོ་རེད་བ། དེབ་དེ་གཉིས་པ། གཉིས་པ་རེད་བ། འདུག་བརྩོན་འགྲུས་ལགས་གཉིས་པ་བྱས། བརྩོན་འགྲུས་ལགས་ཉི་མ་བོམ་བེ་མི་ནི་མ་ལ་དེ་ནི་སློབ་ཕྲུག་དེ་འདྲའི་རྩོམ་པ་པོ་དེ་འདྲའི་ཕར་འཛོམས་བྱ་དུས་ཀྱི་ཨ་ནི་འགྲན་བསྡུར་ནང་ལ་ཨང་དང་པོ་རག་རྒྱུ་དེ་འདྲ་རེད། ཁྱེད་རང་ཚོ་ད་ལྟ་དེ་གཅིག་རག་ལྟ་རྒྱུ་དེ་འདྲ་འདུག་བ། ཧ་ལས་ཀྱི་གཅིག་རིན་ཐང་ཡོད་རྒྱུ་དང་གཅིག་གཟི་བརྗིད་ཡོད་དགོས་ཡ་གཅིག་རེད། ད་ལྟ་མཚན་རྟགས་རོ་གཅིག་སོ་སོས་ཟས་བྱེད་ཀྱི་འདུག་བ། དེ་ངས་ཡག་པོ་རེད་དྲན་གི། དངོས་གནས་ཁོ་རང་ཚོ་མི་གི་ད་མི་སྣ་ཧ་གོ་དུས་ཆ་ཚང་གཅིག་མཁྱེན་ཐུབ་ན་ད་ང་ཚོ་མི་དེ་གི་ཆེ་མཐོང་དང་དེ་ཚོ་ང་ཚོ་ཡག་ག་བྱེད་ཐུབ་ཀྱི་རེད་བ། དེ་ངའི་བསམ་ཚུལ་ང་རང་གི་ག་རེ་ད་ཆུང་ཆུང་ཅིག་བཤད་རྒྱུ་ཅིག་ང་རང་འདུག་ས་ཚང་མའི་མཉམ་དུ་ཅིག་བཤད་ཉན་འགྲོ་ཟེར་བ། དེའི་སྐབས་ལ་དེའི་སྒང་ད་ལྟ་བློན་པོ་རྒྱལ་བ་ཡོད་ན་དེ་སུན་ལ་ཁྱེད་རང་སྒོ་ནས་ཡང་ཅིག་རྩོམ་པ་པོ་དང་ཅིག་ཡོད་རེད་བ། ཨ་ནི་སྙན་ངག་པའི་སྒང་ནས་ཅིག་སོ་སོ་ང་ཚོ་མི་མང་ཏོག་ཙམ་མར་འགྲེལ་བཤད་རྒྱབ་པ་ཡིན་ན་ཡང་ཏོག་ཙམ་ཐུགས་ཕན་གསོས་ཀྱི་རེད་དྲན་གྱི་ངས། ལོ། རེད། ད་ང་རྩོམ་པ་པོ་ཆགས་ཚར། ང་བསམ་ཚུལ་ལ་རྩོམ་པ་པོ་ཟེར་མཁན་འདི་འདི་རེད་ཤག་མིའི་གི་སེམས་ཁམས་ཅིག་རེད་ཤག་ཡིན་མིན་ཟེར་མཁན་འདི་ད་ངོས་ཟིན་མ་ཟིན་འདྲ་ཅིག་རེད་བ། མ་གཏོགས་རྩོམ་པ་པོའི་ལས་འགན་གཙོ་བོ་དེ་མིའི་གི་སེམས་ཁམས་རེད་ཤག་མིའི་སེམས་ཁམས་ཟེར་མཁན་དུས་ད་ཅིག་མཚམས་རེ་ཨེ་འདྲ་ཡོང་གི་འདུག་བ། ཅིག་ཚོར་བ་དང་ཚོར་བ་དུ་མ་སོང་ན་ཤུགས་ཆེན་པོ་ཅིག་བྱུང་། ད་འདི་གཞན་པ་ལ་ལབ་མ་ཤེས། ཅིག་ལབ་ན་ཅིག་ལེན་པོ་མེད་རྒྱུ་རེད། ཡིན་ནའི་གནད་དོན་ཤུགས་ཅིག་གལ་ཆེན་པོ་བྱས། ངས་དཔེ་མཚོན་ཅིག་ཞུ་དགོས། དེ་ནི་ཁྱེད་རང་ཚོས་མཁྱེན་གྱི་རེད། 2011 12 འདི་འདྲའི་ཅིག་སྐབས་ལ། ལོ་གསར་སྐབས་ལ་ང་རྡ་རམ་ས་ལ་ཡོད། ཨ་ནི་ད་འདི་དུས་ག་རེ་ཟེར་ན་ད་2008་ཀྱི་གནས་ཚུལ་ཚར་རེད། ང་ཚོ་ལོ་གསར་ནག་པོ་བཏང་པ་རེད། ལོ་གསར་མ་བཏང་པ་བྱས་བྱས་ལོ་གསར་མེད་པའི་གི་ང་ཚོ་ལས་འགུལ་གཅིག་གཉིས་བྱས་པ། 2009་དང་2010་ལ་བྱས་རེད། 2010་11་སླེབས་ནས་ད་དུང་ལོ་གསར་བཏང་མ་བཏང་དུས་ཚོད་དེ་འདྲས་བྱས་ད། ང་རང་ཡིན་པས་ནི་ད་ལོ་གསར་མ་བཏང་ནི་བསམ་བློ་བཏང་ཡོང་དུས་ལོ་20་ལོ་གསར་བཏང་མི་འདུག་ནི། ད་མིའི་མི་ཚེ་གཅིག་ནང་ལ་ཡ་ལོ་20་ལོ་གསར་མ་བཏང་ཧང་སང་ཡིན་རོ། ད་ཁྱེད་རང་ཚོ་བོད་ནས་ཡོང་གི་ཡིན་པས་ན་ད་བོད་ལ་ལོ་གསར་རང་བཏང་དགོས་རེད། ང་ཚོ་བཙན་བྱོལ་ནང་ལ་གྱར་མཁན་དེ་ཚོ་མི་ཚེ་འཐོར། དཀར་ཡོལ་དང་མ་སོང་གཅིག་འཐོར་ཡོང་དུས་གཞུག་ལ་ད་དཀར་ཡོལ་འཐོར་བའི་གི་ཧྲུག་རོ་འདི་ག་བ་ཡོད་ན་རྙེད་རོགས་མ་བྱེད། ཨ་ནི་ལོ་མང་པོ་ཅིག་གཞུག་ལ་ཡ་གད་སྙིགས་ཡ་གད་ཆགས་པའི་སྐབས་ལ་ཨ་ནི་འདི་འདྲའི་རྩིག་པ་དང་ཨ་ནི་ཞལ་ལག་འདིའི་པར་ར་སིག་སིག་ཟ་བ་འདི་འདྲའི་ཨ་ནི་གྲུ་གས་ཡོད་བསྡད་མཁན་ཅིག་ཆགས་ཀྱི་འདུག་བ། དེ་འདྲའི་ནང་བཞིན་མི་ཚེ་སྐོར་འཐོར་ནས་ག་བ་ཡོད་མེད་ངོ་མ་ཤེས་བྱས། ཨ་ནི་སྤུན་ཀྱག་ཁ་ཤས་ཅིག་འཐོར་བྱས། ལོ་20་གཞུག་ལ་སྤུན་ཀྱག་ཐུག་སྤུན་ཀྱག་ངོ་མ་ཤེས་དེ་འདྲའི་མང་པོ་ཡོད། བཙན་བྱོལ་མི་ཚེ་ཟེར་མཁན་འདི་རང་བཞིན་སྐོར་ཨེ་འདྲ་རེད་དོ། ཅིག་འཐོར་ཡོང་དུས་ཧབ་སུ་མ་བསྡུས། ཨ་ནི་དེའི་ཚེས་པ་དང་པོ་དེ། ལོ་གསར་དེའི་གི་ཚེས་པ་དང་པོ་དེ་ང་ཞོགས་ཀས་ང་རྡ་ཤོད་བསྡད་ཀྱི་རྒྱ་གར་ཁང་པ་ཅིག་བྱས། ཨ་ནི་ང་ཚོ་མི་གཉིས་ཁང་གླ་སྤྲད་བྱས་ནས་ལྟོ་ཚང་འགྲོ་བྱས་བྱས་ནས་བསྡད་ཀྱི། ད་ལྟ་ཡིན་ནའི་རྡ་ཤོད་ལ་ཁང་པ་ཅིག་བྱས། ཨ་ནི་ང་ཚོ་མི་ལྔ་མཉམ་དུ་ལྟོ་ཚང་བྱས་ནས་བསྡད། ཁང་གླ་ཁེ་བོ་བྱས་བྱས་བསྡད། ལྟོ་ཚང་རང་རེད་རེད་བྱས་ནས་བསྡད་ཀྱི་ཡོད། ད་ལྟ་ང་ཚོ་བསྡད་ས་འདི་ས་ཆ་འདི་རྒྱ་ཆེ་ཡོད་རེད། ང་ཚོ་འདི་ལ་རང་བཙན་ཨ་ཤྲམ་ལབ་ཀྱི་ཡོད། རང་བཙན་གྱི་བསམ་བློ་གསོ་སྐྱོང་བྱེད་སའི་གི་ས་ཆ། ང་ཚོ་དེབ་དཔེ་མང་པོ་ཡོད་རེད། ད་ང་ཚོ་ད་ལྟ་བསྡད་ས་འདི་ལ་ཨ་ནི་གྲོགས་པོ་ནི་མང་པོ་ཡོང་གི་རེད། མཚམས་རེ་དེབ་ཀྱི་ཡག་ཡོད། མཚམས་རེ་ཅིག་ཤོག་དེ་འདྲ་30་40་ཀློག་དགོས་ཡོད། ང་ཅིག་གུ་ཡངས་པོ་ཡོང་ཡ་ཆེད་དུ་ཡིན་ལབ་ནས་བསྡད་ཟེར། ཡིན་མིན་ང་ཚོ་འདི་ཨིན་ཊར་ནེཊ་ཡག་པོ་ཡོད་རེད། ཕ་ག་དེ་སློབ་སྦྱོང་བྱེད་བསྡད་ས་འདི་འདྲའི་ཨིན་ཊར་འདྲ་བོ་ཅིག་རེད། ང་ཚོ་ད་ལྟ་བསྡད་ས་ཅིག་སྔོན་མ་བསྡད་ས་འདི་ཏོག་ཙམ་གྱི་ཆུང་ང་ཡོད་རེད། ང་ཚོ་མི་གཉིས་ཡིན་པས་ང་བྱས་ཙང་འདིའི་ལོ་གསར་གྱི་ཉིན་མོ་འདི་ཞོགས་ཀས་ཡར་ཚེས་པ་དང་པོ་རེད། ཡར་ཅིག་ཕྱིན། ཡར་ཅིག་མེག་ལོར་ཕྱིན་མེད། འདི་སྐབས་ལ་དེང་སང་ནང་བཞིན་ལག་ཐོགས་ཁ་པར་ལས་སླ་པོ་འདི་ཡོད་མ་རེད། བཏང་ས་འདི་ཡོད་མ་རེད། འདི་སྐབས་ལ་ལག་ཐོགས་ཁ་པར་ཡོད་ཡོད་རེད། འགྲོ་སོང་ཆེན་པོ་བྱས། མང་ཆེ་STD ISD booth ནས་ཨ་ནི་བོད་ལ་ཁ་པར་བཏང་གི་འདི་སྐབས། ཨ་ནི་འདི་སྐབས་ལ་ཁ་པར་བཏང་སྲོལ་འདི་ཨེ་འདྲ་ཡོད་རེད། ཕོན་པེ་ཀེ་ཇི་ཡོད་རེད། STD ISD booth འདི་གི་སྦྱིན་བདག་འདི་གི་ཨ་ནི་ཨིན་ཊར་ནེཊ་ཀོལ་ལབ་ཅིག་ཡོད་རེད། པེ་ཤ་ག་ཚོད་མེད་ཅིག་སྤྲད་དགོས་བྱས། ཨ་ནི་གཞན་པ་རྩིས་བྱས་ན་གོང་ཁེ་ཡོད། བྱས་ཙང་ཕ་གི་ལ་ཡོད། ཕ་གི་STD booth འདི་གི་ཕྱི་ལོགས་ལ་མི་20་ཙམ་བང་བསྒྲིགས་ཏེ་ཤག་ཚང་མ་བོད་ནས་ཡོང་མཁན་རང་རེད་ཤག་བང་ཆེན་འདུག་ང་བལྟས་བསྡད། ག་ན་ང་རང་བཏང་ཡས་མེད། བོད་ནས་ངོ་ཤེས་རྒྱུ་ཅི་རེད། ནི་ང་ལྟ་དེ། དེ་འདྲ་ཅིག་འདྲ་འགྲོ་གི་འདུག་ཅིག་ནང་ལོགས་ནང་ལོགས་ངོ་ཅིག་འདི་འདྲ་ཅིག་ད་ང་ཚོས་ཧ་གོ་ཡ་དེ་ཁ་པར་བཏང་པའི་སྐབས་ལ་ཡ་ཨ་ནི་འདི་རྡོག་རྡོག་རེ་འདྲ་འདྲ་ཉར། འདི་ཕར་དྲག་པོ་ཟིན་ག་ན་ཨ་མདོ་ཡི་གསལ་བ་གོ་གི་རེད་བ། འདི་དེ་ཕར་རིང་བྱས་ཏེ་ཁ་ཉེ་བོ་ཡིན་ན་སྐད་གསལ་བོ་གོ་གི་མེད་བ། ད་རྩོམ་པ་པོ་ལས་འགན་འདི་དོ་སྣང་བྱེད་ཡ་རེད་འགྲོ་བ། རྩོམ་པ་པོ་ལས་འགན་འདི་དོ་སྣང་བྱེད་ཡ། དོ་སྣང་བྱེད་པའི་སྐབས་ལ་མཚམས་རེ་མི་འདི་གིས་སོ་སོས་ག་རེ་བྱས་པ་འདི་མ་ཤེས་པ་མ་མཐོང་པ་འདི་ཡིས་རྩོམ་པ་པོ་གིས་དོ་སྣང་བྱེད་དགོས་ཀྱི་འདུག་རྩོམ་པ་པོ་ལས་འགན་འདི་འདི་རེད་འགྲོ། ཁ་པར་བཏང་པའི་སྐབས་ལ་ག་འདྲ་བྱེད་ཀྱི་འདུག་འདི་དོ་སྣང་བྱེད་ཡ་ཅིག་འདི་བཏང་པའི་སྐབས་ལ་ཡ་འདི་གཅིག་པོ་མ་རེད་ད། འདི་ད་སྒམ་ཤོག་འདི་ནང་ལ་ཤེལ་སྒོ་གི་སྒམ་ཤོག་འདི་ནང་ལ་སི་ཊི་ཀར་སྦྱར་རྒྱུ་འདི་འདྲའི་མེ་སྒོ་ནས་འདི་འདྲ་ཅིག་འདི་འདྲ་བོད་པས་བཏང་ནས་བཀོག་ནས་འདི་རྒན་གྱིས་ཤེལ་སྒོ་ད་བཀོག་རྐང་ཚུར་བཀོག་མ་ཐུབ་རང་བཞིན་ལག་པ་ཤོར་ཏེ་འདི་བྱས་ནས་བཀོག་རོ། ཨ་ནི་སྨྱུ་གུ་བྱས་ན་ཁོ་ཤིང་འདི་ག་ལ་ཡི་བྲིས་རོ། ག་རེ་བྲིས་མེད་ཧ་གོ་མ་ཐུབ་བྲིས་རེད་ད་ནས་སྐད་ཆ་ལས་ཤེལ་སྒོ་ད། ལོ་གསར་ཡིན་པ་སོང་ཙང་ངུ་མ་ངུ་མི་བྱེད་མི་འདུག་ཚང་མ་ནང་ལོགས་ཕྱིན། བོད་ལ་སྐད་ཆ་བཤད། ཕ་མ་གཅིག་གཅིག་གཅིག་ལྟ་ཞིག་ལ་ཕ་གི་ལ་གཅིག་ལ་ངུ་མ་ཡོང་པེ་ཤ་ཁྲི་འཇམ་འདུག་ཡར་འཛུལ་དུས་ད་ཆ་ཨང་ས་རེད་ད། ནང་ལོགས་འཛུལ། ཁ་པར་བཏང་། སྐད་ཆ་བཤད། ངུ། ཨ་ནི་ཕྱི་ལོགས་ལ་ངུ་མེད་དང་དེ། པེ་ཤ་འགྲོ། ལྟ་བ་དེ་ང་དོ་སྣང་བྱུང་། རྩོམ་པ་པོ་གི་དོ་སྣང་བྱེད་སྟངས། ཨ་ནི་ང་བསམ་བློ་ཞིག་བཏང་ཡིན། རང་ས་ནང་ལོགས་ལ་STD booth ག་ཚོད་ཡོད། དྲུག་བདུན་ཅིག་དྲུག་བདུན་ཅིག་ང་སྐར་མ་ག་རེ་ཆུ་ཚོད་སྐར་མ་20། ཆུ་ཚོད་1་འདི་འདྲ་ཅིག་ནང་ལ་མི་20་ལྷག་ཙམ་ཞིག་ངུས་སོང་འགྲོ་སོང་། ང་བསམ་བློ་ག་རེ་འཁོར་ཟེར་ན། ཡ། རྡ་རམ་ས་ལ་ནང་ལ་ཡ། མི་མང་ཤོས་ངུ་ཡས་ཀྱི་དུས་ཚོད་དེ་ལོ་གསར་རེད་འདུག་བསམ་སོང་། རྩིས་བརྒྱབ་ན་རེད་དོ། ཉི་མ་གཅིག་ལ་བོད་པ་མང་ཤོས་ངུ་ཡས་དེ་ལོ་གསར་མ་གཏོགས་གཞན་པ་རེད་མི་འདུག་ལོ་གསར་ལ་མི་མང་ཤོས་ག་ཚོད་ངུ་བ། གཙོ་བོ་ཁོ་ཚོ་འདི་འདི་འདྲས་ཞུ་བ། སྤྱི་ཚོགས་ནང་ལོགས་ལ་མི་གཞན་པ་སུ་གང་གིས་མ་མཐོང་ཡས་འདི་མཐོང་ཡ། བྱས་ཙང་གཙོ་བོ་ཁོ་ལས་འགན་དེ་འོ་དེ་འདྲས་ཞིག་འདུག་ང་དེ་དཔེ་ང་དཔེ་བློ་ཕམ་བྱུང་། ང་དཔེ་སེམས་པ་སྐྱོ་སོང་། ང་དཔེ་སེམས་པ་སྐྱོ་སོང་། ཨིན་ཇི་ཞིག་རེད་པ། ད་ང་ཚོ་དངོས་གནས་ཅིག་སྐྱབས་བཅོལ་བ་ཟེར་ནས་མི་ཚེ་ཨིན་འདྲས་ཞིག་རེད་ཤག་བསམ་ཡ། དེ་ནས་ང་མར་ཡོང་ཡིན། མར་ཡོང་ཡོང་དུས་ཨ་ནི་གཙུག་ལག་ཁང་འོག་ནས་མར་བྱས། ཨ་ནི་ཤིང་ནགས་ཀྱི་མར་མགྱོགས་ལམ་འགྲོ་ས་ཞོག་མར་འགྲོ་དེ། མགྱོགས་ལམ་འགྲོ་ཡོང་དུས་མགྱོགས་ལམ་གྱི་ནས་མར་འགྲོ་ཡོང་དུས། མི་མང་པོ་ཞིག་ངུ་བསྡད་ཤག་བསམ་སོང་། ང་རང་ངུ་གི་མ་རེད་ད། ཕ་གི་ངུ་འདུག་བསམ་སོང་། ནས་ང་བསམ་བློ་ཆེན་པོ་དེ། ཨ་ཕའི་ཁོང་ཚོ་ལ་ངུ་ས་ཅིག་ད་འདུག་བ་བསམ་སོང་། ང་རང་ངུ་ས་ཡོད་མ་རེད་བ། ང་རང་ངུ་ས་ཡོད་མ་རེད། ང་བོད་ལ་ཁ་པར་བཏང་ས་མེད། ང་ཕ་གི་ལ་ནང་ལ་ས་ཅིག་ང་ལ་མེད། ཕ་ཕ་ལ་ཕ་མ་ལ་ཡ་དེ་ང་ལ་མེད། ཡང་ང་བསམ་བློ་གཞན་པ་བཏང་། ཡ་ཁྱོད་ཕ་མ་ཡོད་བ་དེ་ཡོད་ཀོ་ལི་གྷལ་གཞིས་ཆགས་ཡོད་བ་བསམ། ང་ཕ་མ་ཡོད་བསམ། ཡག་པོ་བསམ་རེད། དེ་རིང་ལོ་གསར་རོ་ཚེས་པ་1་རོ་ཁོ་ཚོ་ཕ་མ་མ་ཐུག་ནས་ཁ་པར་བཏང་བྱས་ཨ་ནི་ངུ་དགོས་ཆགས་དགོས་རེད། ཁྱེད་རང་ཕ་མ་གཞིས་ཆགས་ནང་ལ་ཡོད་ནས་ག་ཅིག་འགྲོ་མེད་བསམ་ཡིན། བསམ་བློ་ག་ནས་ཡིན། ང་ཕ་མ་མ་ཐུག་ནས་ལོ་20་ག་རེ་ཕ་མ་ཐུག་ཡ་ཐུག་གོ་རེད། ལོ་གསར་ལ་ཕ་མའི་རྩར་མ་སླེབས་ལོ་20་འགྲོ། ད་ག་རེ་བྱས་ནས་བསམ་བློ་བཏང་ཡོང་དུས་ཡང་བསམ་བློ་བཏང་ག་རེ་བྱས་ནས་ག་རེ་བྱས་ཅི་ལ་རྩོམ་པ་པོ་ཟེར་མཁན་འདི་གཅིག་ནས་མི་གཞན་པ་མ་མཐོང་ཡ་གི་མཐོང་ཡ། གཉིས་ནས་འདི་དབྱེ་ཞིབ་བྱེད་གནས་ཚུལ་འདི་དབྱེ་ཞིབ་བྱེད་རྒྱུ་མཚན་བཏང་། ཨ་ནི་བདེན་པ་འདི་རྩོད་ཀྱི་འདུག་བ། མི་ཚང་མས་ཀྱི་དངོས་ཡོད་ཀྱི་བདེན་པ་རེད་འདུག་བསམ་ཡ་འདི་སྟོན་ཐུབ་ཀྱི་འདུག་བ། ད་བསམ་བཏང་ཡིན། ད་ང་ཕ་མ་ག་ཚོད་ཐུག་ཡོད་མ་རེད་ཟེར་གྱི་བསམ་བཏང་མི་འདུག་ང་ཕ་མ་ཐུག་ཡས་ཀྱི་ལོ་གསར་བཏང་ཡིན་བསམ་ཡས་ཀྱི་བསམ་བློ་འདི་མི་འདུག་ང་། ག་ཅིན་ཆར། ག་ཅིན་ཆར་ཟེར་ན། ངའི་ཨ་ཕ་འདི་ང་ལོ་2་དེ་ཕྱེད་ཀ་ལ་གྲོངས་ཚར་ཞིག་ང་ཅོ་མི་མ་ཆགས་སྔོན་ལ་ཨ་ཕ་གྲོངས་ཚར་ཞིག་མི་ཆགས་ནི་མི་ཆགས་ནི་ལ་ཧ་གོ་རོ། སྤུ་གུ་གི་བསམ་བློ་འཁོར་ཡ་མི་ལས་དོན་ནི་མི་ཆགས་གོ་རོ། གཞན་མ་སྤུ་གུ་རང་འགྲོ། བྱས་ཙང་བསམ་བློ་འཁོར་དུས་ཨ་མ་དང་ཨ་ནི་སྤུན་ཀྱག་གཞན་མ་མཉམ་དུ་འཚར་ལོངས་བྱེད་ནི་བསྡད་ཤག་ཨ་ནི་དེ་ནས་ཆུང་དུས་ནས་སློབ་གྲྭ་ལ་བཞག་ང་ཚོ་ནང་སྐྱོ་པོ་རེད། གུང་སེང་ལེན་ཐུབ་ཀྱི་ཡོད་མ་རེད། གུང་སེང་ལེན་ཡག་གི་དངུལ་ཡོད་མ་རེད། ང་སློབ་གྲྭ་ཀུ་ལུ་མ་ན་ལི་གི་པ་ཏི་པུར་ལ་སློབ་གྲྭ་ཆུང་ཆུང་ཅིག་ཡོད་རེད། སྤུ་གུ་250་ཅིག་ཡོད་ཅིག་སློབ་གྲྭ་ཆུང་ཆུང་ཅིག་ཡོད་རེད། ཕ་གི་ནང་ལ་1882་ནས་87་བར་དུ་ད་གཞི་རིམ་སློབ་གྲྭ་ད་ང་ཕ་ནས་སློབ་སྦྱོང་བྱས། དེ་དུས་ད་ཀོ་ལེ་གྷལ་ཟེར་མཁན་དེ་དཔེ་ཐག་རིང་པོ་རེད། དེ་དུས་རི་ལི་ཚང་མ་འདི་རེད། སི་ཊིམ་ཨིན་ཇིན་ཡོད། ཀོ་ལ་བླུགས་བྱས་བཏང་ཡ་ཅོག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 ་ལ་འགྲོ་ཡ་ཅོག་ཨོ་འདི་རི་ལི་འདི་རེད། ཕ་མ་ཡར་ཡོང་ཐུབ་ཀྱི་མ་རེད། ང་རང་མར་འགྲོ་ཐུབ་ཀྱི་མ་རེད། ང་ཚོ་ཕལ་ཆེར་ང་ཕལ་ཆེར་ལོ་8་9་འདྲ་བོ་ཅིག་རེད། ཨོ་དེ་འདྲ་དེ་འདྲ་བྱས་ནས་ད་སློབ་གྲྭར་བསྡད་ཅིག་འདྲ་བོ་ཅིག་རེད་ད། ལོ་11་ནང་ལ་ཕ་མ་ཐེངས་མ་གསུམ་ཐུག་ཤག་དགུན་ཁའི་གུང་སེང་ལ་ཕྱིན། ཨེ་འདྲས་མ་སོང་ད་ཕ་མ་དང་མཉམ་དུ་འདི་འདྲས་རྒྱང་ཐག་རིང་པོ་ཆགས་འདུག་རྒྱང་ཐག་རིང་པོ་ཆགས་ཡོང་དུས་ལོ་གསར་ལ་ཡིན་གཅིག་མིན་གཅིག་ལྟ་ཅིག་འདུག་རེད། འདི་འདྲས་བསམ་བློ་དུ་མི་འདུག་འདི་མི་འདུག་ད་ད་ལྟ་ཡིན་ནའི་ང་འདི་འདྲའི་ལབ་ཡས་ལ་ང་སེམས་པ་སྐྱོ་གི་འདུག་ཕ་མ་དང་ཐག་རིང་པོ་ཆགས་རེད་ལབ་ཡས་བྱུང་གི་རོ། ད་ལྟ་ལབ་ཡས་ལ་ལབ་ཡས་ཆགས་ར། འདི་ཁོ་རང་རང་སེམས་པ་སྐྱོ་ཡས་ཀྱི་གནས་ཚུལ་ཅིག་རེད་ཤག་ང་ད་ལྟ་རྩོམ་ཡང་གཞན་པ་ཅིག་བྲིས་ཀྱི་ཡོད། ད་ལྟ་ཁོ་རང་གིས་ད་ལྟ་ཅིག་རྩོམ་གསོལ་རས་ཅིག་ཚོགས་རེད་ལབ་ཡས་བྱས་པ། འདི་My Kind of Exile ལབ་རྩོམ་ཅིག་བྲིས་ཡོད། My Kind of Exile ལབ་རྩོམ་ཅིག་བྲིས། རྩོམ་འདི་རྒྱ་གར་རྒྱལ་ཡོངས་ཀྱི་Outlook ལབ་མེ་ག་ཛིན་ཅིག་ཡོད། ཚགས་དེབ་ཅིག་འདི་གིས་རྒྱ་གར་རྒྱལ་ཡོངས་ནང་ལ་ཡང་རྩོམ་འགྲན་བསྡུར་བྱས་ནས་ རྩོམ་པ་པོ་900་གིས་རྩོམ་བྲིས་ཤག་འདིའི་ནང་ལོགས་ནས་ངའི་རྩོམ་དེ་ལ་ཨང་དང་པོ་གསོལ་རས་རག་ཨ་ནི་བོད་པ་གཅིག་ལ་ཨིན་ཇིའི་རྩོམ་འགྲན་བསྡུར་བྱས་ནས་གསོལ་རས་རག་པ་ཧ་ལམ་དང་པོ་འདྲ་བོ་ཞིག་ཡིན་ས་རེད། འདི་འདྲའི་གི་བསམ་བློ་ཅིག་ང་འདི་སྐབས་ལ་བོམ་བེ་ལ་སློབ་སྦྱོང་བྱེད་བཞིན་པ་ཡིན། ཨེམ་ཨེ་སློབ་སྦྱོང་བྱེད་བཞིན་པ་ཡིན། ཨེམ་ཨེ་སློབ་སྦྱོང་བྱེད་པའི་སྐབས་ལ་ང་བོད་ལ་འགྲོ་ཚར། བོད་ལ་ཕྱིན། མདུང་ཉེ་ཐག་ཟེར། རྒྱ་གར་ལ་ཕུད། རྒྱ་གར་གྱིས་ཡང་ཕར་ནས་ཚུར་སོ་པ་བྱེད་རྒྱུ་རེད་བསམ། ཡང་རྒྱ་གར་བཙོན་ཁང་ནང་ལ་ཡང་ཟླ་བ་གཅིག་འགོར་ནས་ཡང་བཞག་ཚང་མ་ཚར་ནས་གཞི་ནས་བོམ་བེ་སླེབས། བོམ་བེ་སླེབས་པའི་སྐབས་ལ་ངས་ད་ལྟ་རྩོམ་འདི་བྲིས་ནས་ཨ་ནི་གསོལ་རས་རག་འདི་དུས་རྩོམ་ཟེར་མཁན་འདི་ཨེ་འདྲས་ཅིག་ནུས་པ་འདི་འདྲས་ཅིག་འདུག་གསོལ་རས་རག་ཡ་གཅིག་པོ་མ་རེད་ད། མིའི་གི་སེམས་ཁམས་ཀྱི་བསམ་བློ་གཏིང་ཟབ་པོ་འདི་སུ་གང་གིས་མ་ཤེས་ཡ། ཤེས་པ་ཡོད་ནའི་ལབ་མ་ཐུབ་ཡ། ལབ་ཐུབ་ཡོད་ནའི་བྲིས་མ་ཤེས་ཡ་འདི་རྩོམ་པ་པོ་གིས་བྱེད་ཐུབ་ཀྱི་འདུག་བསམ་ཡ་གི་ནུས་པ་འདི་འདྲས་ཅིག་འདི་འདྲས་སུ་བྱུང་། འོ་འདི་འདྲས་བྱས་ནས་སྔོན་མ་རྩོམ་པ་རྩོམ་འདི་བྲིས་ཡོད་རེད། ད་ད་ནི་ངས་སྒྲུང་ཅིག་བཤད་ཡིན་པ། ཨེ་སི་རི་བུ་གི་སྐད་ཆ་བཤད་པ། འོ་འདིའི་གི་རྩོམ་འདི་དང་རྩོམ་གསར་པ་ཅིག་བྲིས་ཡོད་རེད་ད། འོ་འདི་ནང་ཐོན་གི་རེད། བྱས་ཙང་རྩོམ་པ་པོ་ལས་འགན་འདི་ལས་འགན་ཟེར་ནས་ལས་འགན་བསྐུར་རྒྱུ་འདི་གལ་མ་རེད། རྩོམ་པ་པོ་ཚོ་ག་དུས་ན་དང་དུ་བླངས་ནས་སོ་སོས་ཡང་དགའ་ནས་མ་དགའ་ནས་འོ་བྲིས་བྲིས་གི་རེད་རུ་རྩོམ་པ་པོ་གི། ཡིན་ནས་རྩོམ་པ་པོ་ཟེར་མཁན་འདི་བསམ་བློ་འདི་འདྲས་ཞིག་འདུག་རྩོམ་པ་པོ་གི་རིན་ཐང་འདི་ང་ཚང་མས་ཤེས་དགོས་པ་དཔེ་གལ་ཆེན་པོ་འདུག་ག་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་རྩོམ་པ་པོ་རིན་ཐང་མ་བརྩི་མཁན་མ་རེད། མེད་པ་ཡིན་མ་རེད། ཤེས་ཀྱི་ཡོད་མ་རེད་ད། ག་ན་རྩོམ་པ་པོ་ཡིན་པའི་གི་གོམས་སྲོལ་ཅིག་དང་རིག་གཞུང་ཅིག་ཧ་ལམ་མེད་པ་འདྲ་བོ་ཅིག་རེད། འདི་ལས་སྡུག་པ་ཞུ་ན་མི་གིས་རྩོམ་ཀློག་གི་ཡོད་མ་རེད། མི་རྩོམ་ཀློག་གི་ཡོད་མ་རེད། རྩོམ་མ་ཀློག་ན་རྩོམ་གྱི་རིན་ཐང་ཤེས་ཀྱི་མ་རེད་བ། བྱས་ཙང་ང་ད་ལྟ་ཁོ་རང་གསུངས་ནས་ང་རྩོམ་པ་པོ་ཆགས་སོང་ལབ་ཡ་འདི་ག་ཟེར་ན་ང་ཚོ་ལྟ་ཕྱོགས་གཅིག་གི་ཐོག་ནས་རེད་བ། གཞན་པ་བརྩོན་འགྲུས་ལབ་ན་ཨོ་ད་རེད་མའོ་གོན་བསྡད་མཁན་ག་དུས་ན་ཅིག་རྙོག་དྲ་བཤད་བསྡད་མཁན་ཅིག་རེད་བསམ་ཡ་འདྲ་བ་ཅིག་ཨོ་དེ་འདྲས་ཅིག་རེད་ཤག་བྱས་ཙང་རྩོམ་པ་པོ་ཟེར་མཁན་འདི་རིན་ཐང་འོ་དེ་འདྲས་ཅིག་འདུག་བ། ད་ད་ལྟ་འདི་ཁོ་རང་ད་ལྟ་སྙན་ངག་ཅིག་བཤད་ཀྱི་འདུག་བ། སྙན་ངག་འདི་ད་ལྟ་འདི་རེད། ངས་ད་ཅི་ལབ་ཡིན་པ། ཨ་ནི་ང་ཚོ་སྟོད་གཙང་ཕྱིན་ནས་བསྡད་སའི་ཁང་པ་ཅིག་ཡོད་རེད་པ། ཨོ་འདི་གི་སྐོར་ལ་ཅིག་ཡོད་རེད། ད་འདི་རྩོམ་འདི་དཔེ་སྙིང་རྗེ་མོ་ཡོད་རེད། སྙིང་རྗེ་མོ་ཡོད་རེད་ཟེར་ག་རེ་ཟེར་ཟེར་ན་ཕ་གི་ནང་ལོགས་ལ་ཡ་སྐྱབས་བཅོལ་ཡིན་པའི་གི་བསམ་བློ་འདི་ཨ་ནི་ཚོར་ཤུགས་དྲག་པོའི་ཐོག་ནས་སྙིང་རྗེ་པོ་བྱུང་བྲིས་ཡོད། འདི་ཡིན་པ་སོང་ཙང་ཨ་ནི་རྩོམ་འདི་སྙིང་རྗེ་པོ་ཡོད་རེད་ལབ་དགོས་རྒྱུ་མཚན་འོ་འདི་རེད། ད་གཞན་པ་ང་ཚོ་ནམ་རྒྱུན་ཁྱོད་སྐྱབས་བཅོལ་རེད། ཨ་ནི་ག་རེ་ཚོར་གི་འདུག་ལབ་ན། གང་ཞིག་ལབ་རོགས། ཟོར་དེ་སྐད་ཆ་འདི་ལྷག་ཡོང་མ་རེད་ད། བོད་པ་མང་ཆེ་ད་རེད་ད། རྩོམ་པ་པོ་ད་ནི་འཛམ་བུ་གླིང་ནང་ལོགས་ལ་བཙན་བྱོལ་བ་ལབ་ན་དེབ་ནས་དེབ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 ་མང་པོ་བྲིས་ཡོད་རེད་ད། བོད་པ་གཅིག་ལ་ཁྱོད་སྐྱབས་བཅོལ་བ་རེད། ཨ་ནི་ག་རེ་བྱེད་ལབ་ན། ཅི་རེད་ད། ཡོད་མ་རེད་ད། ཚིག་སྐོར་ཡོད་མ་རེད། སྐད་ཆ་སྐོར་བཤད་ཡོད་མ་རེད། རེད་བ། བྱས་ཙང་འདི་ག་རེ་འདུག་ཟེར་ན། ཀ་ན་ང་ཚོ་འདི་ག་ལ་གཏིང་ཟབ་མོ་གཏིང་ཟབ་མོ་བསམ་བློ་གཏོང་དགོས་མ་རེད་བ། གཅིག་འདི་རེད་ཤག་གཉིས་ནས་ཨིན་ཇི་ཡིན་པ་ཡིན་ན་ཚོར་ཤུགས་དཔེ་དྲག་པོ་འདུག་བ། བོད་པ་གི་གཅིག་ནས་ད་ནང་ཆོས་ཀྱི་བསམ་བློ་ཡིན་པ་སོང་ཙང་སོ་སོ་སོ་སྙིང་རྗེ་ཡ་དེ་ཏོག་ཙམ་ཉུང་བ་འདུག་བ། ང་ཚང་མ་ག་རེ་ཡིན་ནའི་པ་དེ། ཁ་སང་ཨ་མ་གྲོངས་ཡིན་ནའི་དེ་རིང་ཁྱེད་བྱིས་མེད་པ་འདྲ་བོ་ཅིག་ཨེ་འདྲས་བྱས་ནས་ཡོང་ཐུབ་པའི་འདྲ་བོ་ཅིག་དེ་འདྲས་ཀྱི་ཁོག་པ་ཆེ་པོ་འདི་བོད་པར་འདུག་བ། ཕྱི་རྒྱལ་ལ་ཡ་ཨ་མ་གྲོངས་ཡ་ད་ཐག་ཨ་མ་གྲོངས་པའི་སྐད་ཆ་ད་ཐག་རིང་པོ་རེད་ད། དེ་རིང་སོ་སོའི་སྐྱེས་སྐར་ཡིན་པ་ཡིན་ན་ད་དེ་རིང་ངའི་བར་ཌེ་རེད་ཟེར་བྱས་པ་དེ་གསོལ་རས་ལེན་དགའ་བར་ཅིག་པར་རྒྱབ་ཤུ་རིག་རྒྱབ་པ་པར་ཊི་བཏང་བྱས་ཏེ་ཐ་ན་ཁོ་ཚོ་ཁོ་རང་ཚོ་མི་སྒེར་གྱི་དཔེ་གལ་ཆེན་པོ་བརྩི་གི་འདུག་བ། ང་ཚོའི་ནང་ལོགས་སྤྱི་ཚོགས་དེ་གལ་ཆེ་བརྩི་གི་རེད་པ། མི་སྒེར་དེ་གལ་ཆུང་བ་རེད། ད་དུང་དམའ་ས་ཟིན་དམའ་ས་ཟིན་ཟེར་མཁན་དེ་ང་ཚོའི་རིག་གཞུང་རང་གི་སློབ་གསོ་བྱེད་དགོས་རེད། བྱས་ཙང་ངས་ད་གིན་བཀའ་མོལ་ཞུ་བའི་སྐབས་ལ་ཡང་ཨང་དང་པོ་ཅིག་བཤད་ཀྱི་ཡོད། འོ་འདི་བར་མཚམས་ཟིན་སྟངས་འདི་ད་དཀའ་ངལ་འཕྲད་ཡ་ང་ཚོ་གཅིག་འོ་འདི་རེད་ལབ་ཀྱི་ཡོད། སྒེར་གལ་ཆེན་པོ་ཡིན་པ་བརྩི་ཡ་འདི་ཕྱི་རྒྱལ་ནུབ་ཕྱོགས་ཀྱི་རིག་གཞུང་རེད། སྤྱི་ཚོགས་གལ་ཆེ་ཡ་བརྩི་ཡ་འདི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ཐུན་མོང་མ་ཡིན་པའི་ལྷག་པར་དུ་ནང་ཆོས་ནང་ལ་ཡང་ང་མང་པོ་བཤད་ན་ངུ་མང་པོ་ཡོང་གི་རེད་ལབ་ཀྱི་ཡོད་རེད་བ། བྱས་ཙང་ང་ང་ཞེ་དྲག་མ་བྱེད། སྤྱི་ཚོགས་ལ་ཡང་ཚང་མ་ལ་ཕན་ཐོགས་ཡ་དེ་མང་ཆེ་ལས་དགོས་རེད་བ། བྱས་ཙང་འདི་གཉིས་བར་ལ་ཡང་བར་མཚམས་ཟིན་ཡག་འདི་ཅིག་རེད་བ། བྱས་ཙང་འདི་འདྲའི་དོ་སྣང་བྱེད་ཡག་ཁོ་རང་རང་ཡང་རྩོམ་པ་པོ་ཞིག་གི་བསམ་བློ་ཅིག་རེད་བ། འོ་དེ་འདྲ་ཅིག་ཞུས་ན་བསམ་སོང་། འོ་དེ་འདྲ་རེད་རེད། བྱས་ཙང་རྩོམ་པ་པོ་ཟེར་མཁན་འདི་དཔེ་ཉུང་ཉུང་རེད། ཡིན་ནའི་རྩོམ་པ་པོ་ཟེར་མཁན་འདི་ལས་འགན་འདི་ད་སྤྱི་ཚོགས་ནང་ལོགས་ལ་ཡ་མི་མང་ཆེ་ཅིག་གི་དོ་སྣང་མ་ཡོང་ཡ། དོ་སྣང་བྱུང་པ་ཡིན་ན་ འདི་སྐོར་ལ་བཤད་མ་ཤེས་ན། བཤད་ཤེས་ནས་བཤད་ཡག་གི་གོ་སྐབས་དམ་འཛིན་བྱེད་མ་ཐུབ་ན། བཤད་ཤེས་ནས་གོ་སྐབས་དམ་འཛིན་བྱེད་ཐུབ་ན་འདི་སྐོར་ལ་བྲིས་མ་ཤེས་ན། ག་ན་བཤད་ཟེར་མཁན་དེ་སྐར་མ་5་རེད། སྐད་ཆ་བཤད་ཀྱི་བཤད་ཀྱི་རྫོགས་རེད། བྲིས་ཡ་ཟེར་མཁན་དེ་ལོ་རྒྱུས་གནས་དེ་རྫོགས་ཡ་ཡོད་མ་རེད། ཤེག་སི་པི་ཡར་གྱིས་སྔོན་མ་རྦད་དེ་ལོ་1000་སྔོན་ལ་བྲིས་པ་དེ་ད་དུང་ལྟ་ཡ་ཡོད་རེད། བྱས་ཙང་བྲིས་ཡ་ཟེར་མཁན་དེ་གནད་འགག་ག་རེ་ཟེར་ན། བྲིས་མ་འདི་ལོ་རྒྱུས། བཤད་མ་འདི་དུས་ཚོད། དུས་ཚོད་རྫོགས་ཀྱི་རྫོགས་ཀྱི་བཤད་མ་འདི་རྫོགས་ཀྱི་རྫོགས་རྫོགས་རེད། རྫོགས་ཚར། ད་རྡོག་གཅིག་ལ་སྒྲ་འཇུག་རེ་བྱས་བྱས་ཨ་ནི་སང་ཉིན་འགྲོ་ཅིག་ལྟ་གི་ཡིན་ན་མ་གཏོགས། གཞན་མ་བྲིས་བཤད་པ་འདི་དུས་ཚོད་མཉམ་དུ་འགྲོ་དེ་ཀོ་རྫོགས་ཚར། ངས་ད་ཅི་ག་རེ་བཤད་པ་འདི་ད་རྡོག་ལ་ཅིག་སྒྲ་འཇུག་བྱས་ཡོད་ན་མ་གཏོགས་གཞན་པ་ད་ཅི་བཤད་པ་ཚང་མ་རྫོགས་ཚར། ཀོ་གང་ཡིན་མགོ་ནས་ངས་ཚུར་འཁྱེར་ཡོང་ཡ་མི་འདུག་ཡིན་ནའི་བྲིས་མ་ཟེར་མཁན་འདི་ངས་ད་ཅི་ཐོ་རྒྱབ་པ་འདི་ད་དུང་ཡིན་ནའི་ལྟ་ཡ་འདུག་བ་དེ། བྱས་ཙང་བྲིས་པ་དང་བཤད་པའི་བར་ལ་ཡང་དེ་ག་ཅིག་ཁྱད་པར་ཅིག་འགྲོ་གི་འདུག་བ། བྱས་ཙང་བྲིས་ཡས་ཟེར་མཁན་འདི་ལོ་རྒྱུས་རེད། ཁུངས་ལྡན་རེད། དཔང་རྟགས་རེད། འདུག་བ། བྱས་ཙང་འོ་དེ་འདྲས་དེ་འདྲས་ཁྱད་པར་ཡོད་རེད། བྱས་ཙང་སྤྱི་བཏང་གི་རྩོམ་ཟེར་མཁན་དེ་རིན་ཐང་འོ་དེ་འདྲས་ཅིག་ཡོད་རེད། སྤྱི་ཚོགས་ལ་ཡང་སྤྱི་ཚོགས་ཁ་བསྒྱུར་ཡ་དང་སྤྱི་ཚོགས་ལ་ལམ་སྟོན་ཡ་དེ་རྩོམ་གྱི་ཆེད་དུ། གཞན་པ་སྤྱི་བཏང་ནས་ཡོད་ད་སྤྱི་ཚོགས་ནང་ལོགས་ཁ་བསྒྱུར་ཡ་མང་ཆེ་ཆབ་སྲིད་པ་གིས་བྱེད་ཀྱི་ཡོད། ང་ཚོ་ཤར་ལ་འགྲོ་གི་ཡིན་ད། ཕ་གི་ཉི་མ་ཤར་གྱི་ཡོད་རེད། ཕ་གི་བར་དུ་སྔོ་ལྗང་ཡོད་རེད། ཀུ་ཤུ་ཚོས་བྱས་བསྡད་ཡོད་རེད། ད་འགྲོ་ལབ་ནི། མི་མང་ཆེ་ད་ལ་གུར་གུར་འགྲོ་གི་རེད། ཚོང་པ་པོ་གིས་དེ་ངས་དེ་ཀུ་ཤུ་རྟགས་ཅན་ཡག་ཤོས་དེ་རེད། ཚོང་པ་གིས་ད་འདི་ཡག་ཤོས་རེད་ནི་འདོད་རྔམ་བྱས་ནས་ད་འདི་དངུལ་ཕོན་ཆེ་ཤོས་སྤྲད་ནས་ད་འདི་ཉོ། ད་དེང་སང་ཅིག་ད་རྒྱ་ནག་ལ་ཡོད་ཅིག་ཀུ་ཤུ་རྟགས་ཅན་གྱི་སྐད་འདི་ད་ཐོན་གསར་པ་ཡིན་ན། རིན་མེད་བཏང་པ་ནང་བཞིན་རྦད་དེ་ཉི་མ་མང་པོ་བང་བསྒྲིགས་ནས་བསྡད་དགོས་ལབ་འདུག་ད་དེ་ཚོའི་ཕྲེང་འདི་རེད་བ། འདོད་རྔམ་རང་གི་ཐོག་ནས་མི་བཀུག་འགྲོ་དགོས་རེད་བ། ཆབ་སྲིད་པས་ཀྱིས་སོ་སོའི་གི་འདོད་པ་འདི་མི་མང་ནང་ལོགས་ལ་ཡང་ལམ་ཁྲིད་བྱེད་ཀྱི་འདུག་བ། ད་ལམ་འདི་ནོར་བ་འགྲོ་གི་ཡོད་ནའི་རེད། ཡག་ག་ཅིག་འགྲོ་གི་ཡོད་ནའི་རེད། གང་ཅི་ཆབ་སྲིད་པས་ཀྱིས་ཁྲིད་ཀྱི་རེད་ད། ད་འདི་ག་ལ་ཡང་མི་གཅིག་དབང་འཛིན་པ། དབང་འཛིན་པ་གི་ཞེད་སྣང་བསྐུལ། ཉན་ན་ཉན་མ་ཉན་ན་རྡུང་གི་ཡིན་བསད་ཀྱི་ཡིན་ལབ་ཅིག་མི་མང་ཆེ་ཞེད་ནས་འགྲོ་ཡ་ཅིག་རྩོམ་པ་པོའི་གི་ལས་འགན་འདི་ག་རེ་ཟེར་ན། ཆབ་སྲིད་པ་ནང་བཞིན་མགོ་སྐོར་གཡོག་གི་མ་རེད། ཚོང་པ་ནང་བཞིན་བསླུ་བྲིད་བྱེད་དགོས་མ་རེད། མི་གཅིག་དབང་འཛིན་ནང་བཞིན་ཞེད་སྣང་སྐུལ་དགོས་མ་རེད། རྩོམ་པ་པོའི་ལས་འགན་དེ་ག་རེ་ཟེར་ན། ཁུ་སིམ་སིམ་སུ་གང་གིས་མ་ཤེས་པ་དེ་ལ་ཡང་བྲིས། དེབ་ཅིག་བཏོན། ཉོས་ན་ཉོས། མ་ཉོས་ན་མ་ཉོས། ཀློག་ན་ཀློག་མ་ཀློག་ན་མ་ཀློག་ཆ་ཚང་རང་དབང་རེད་ད། ཡིན་ནའི་རྩོམ་ཟེར་མཁན་འདི་བྲིས་པ་ཅིག་ཀློག་པའི་སྐབས་ལ་རྩོམ་གྱི་སེམས་པའི་ནང་ལོགས་ལ་གཅིག་འཇུག་བཞག་ཡོང་དུས། ཁོ་ལ་ཞེད་སྣང་སྐུལ་དགོས་མ་རེད། ཁོ་ལ་འདོད་རྔམ་བསླང་དགོས་མ་རེད། ཁོ་ལ་མ་བིན་བཤད་དགོས་མ་རེད། བསླུ་བྲིད་བྱེད་དགོས་མ་རེད། རྩོམ་རང་གིས་མི་འདི་གི་བསམ་བློ་སྐོར་འགྱུར་བ་བཏང་། བྱས་ཙང་ཨིན་ཇི་ནང་ལོགས་ང་དུས་རྒྱུན་ད་རྩོམ་སྐོར་ལ་སྐད་ཆ་བཤད་པའི་སྐབས་ལ་ང་ད་ནི་མཐོ་རིམ་སློབ་གྲྭ་ནང་ལ་ཡང་རྩོམ་སྐོར་སྐད་ཆ་མང་པོ་འདུག་དེ་དུས་ངས་ཀྱི་རྩོམ་གྱི་སྔགས་དང་མ་སོང་ན། མན་ཏྲ། སྔགས་དང་མ་སོང་ན་ག་རེ་ལབ་ཟེར་ན། Poetry touches the heart. Poetry touches the heart and changes the mind. སྙན་ངག་ཟེར་མཁན་དེ་གིས་སེམས་ལ་འཇུག་ནས། ཨ་ནི་བསམ་བློ་འགྱུར་བ་གཏང་གི་རེད། སྙན་ངག་ཟེར་མཁན་དེ་ཀློག་པའི་སྐབས་ལ་སེམས་ལ་དཔེ་འཇུག་པོ་རེད་ད། མཚམས་རེ་ནི་ངུ་རུ་ཤོར་དགོས་ཡ། མཚམས་རེ་ནི་དགའ། མཚམས་རེ་བཏང་སྙོམས་བྱས་ནས་ད་ངུ་དགོས་རེད། ངུ་དགོས་རེད། དགའ་དགོས་རེད། མ་ཤེས་པ་བྱས་བྱས་མིག་ཆུ་ཁྲུ་ཁྲུ་གད་མོ་ཤོར་དགོས་པ་དེ་འདྲ་བཟོས་བཞག་གི་ད་རྩོམ་གྱི་དེ་འདྲའི་ནུས་པ་ཡོད། ཡིན་ནའི་བསམ་བློ་ཅིག་འགྱུར་བ་ཐེབས་ན་དཔེ་ད་མཐའ་གཅིག་ཏུ་འགྱུར་བ་བཏང་ཞིང་། འདི་གི་ཐོག་ནས་རྩོམ་གྱིས་སྤྱི་ཚོགས་ལ་ཡང་སྣེ་ཁྲིད་བྱེད་ཐུབ། Literature can lead and create direction to the society. སྤྱི་ཚོགས་ཁོ་རང་ཁ་ཕྱོགས་འགྱུར་བ་བཏང་གི་ཡོད་པས། འདི་ཡིན་པ་སོང་ཙང་འཛམ་བུ་གླིང་ག་པར་ཅིག་བལྟས་ཀྱི་ཡིན་ནའི་གདུག་རྩུབ་མནར་གཅོད། ཨ་ནི་མི་གཅིག་དབང་འཛིན་ག་པར་ཡོད་པ་ཡིན་ནའི་འདིའི་ནང་ལོགས་ལ་རྩོམ་པ་པོ་ལ་ཡང་དགྲ་མང་ཤོས་བྱེད། གང་ཅི་ཟེར་ན་རྩོམ་པ་པོ་འདི་ཚོས་ཨ་ནི་མནར་གཅོད་བཏང་མཁན་གྱི་མི་ལ་དྲི་བ་བཀོད་ཀྱི་ཡོད་རེད། ཁོང་ཚོ་ལ་ཡང་ཞབས་འདྲེན་བཀོད་ཀྱི་ཡོད་རེད། ཁོང་ཚོ་རྫུན་རྐུབ་སྟོན་གྱི་ཡོད་རེད། ཨ་ནི་རྩོམ་པ་པོའི་གི་བདེན་པ་དེ་མི་མང་ལ་བཤད་ཡོང་དུས་དང་། ཨ་ནི་གུས་བརྩི་མང་ང་དང་རྩོམ་པ་པོ་ལ་ཡང་སྐད་ཆ་མང་ང་ཨམ་ཅོག་མང་ང་ཉན་དང་དྲན་པ་དང་། གདུག་རྩུབ་མནར་གཅོད་བཏང་མཁན་ལ་ཡང་ཉན་གྱི་མ་རེད། བྱས་མ་སོང་ཙང་ད་ལྟ་བོད་ལ་ཡིན་པ་ཡིན་ནའི་ རྩོམ་པ་པོ་གཞས་བཏང་མཁན་སྙན་ངག་མཁན་ལ་ཡང་རྒྱ་ནག་གཞུང་གིས་སྡང་ཤོས་བྱེད་ཀྱི་ཡོད་རེད། བོད་ཀྱི་རྩོམ་པ་པོ་གཞས་བཏང་མཁན་དཔའ་བོ་ཆགས་ཀྱི་བསྡད་ཡོད། དེ་གཉིས་ཀ་ད་ནི་ཁོང་ཚོས་ཀྱི་བོད་པའི་འཐབ་རྩོད་བོད་མི་རིགས་ལ་ཁ་ཕྱོགས་བསྟན་ཐུབ་ཡ། ཨ་ནི་ཆབ་སྲིད་གནས་ཚུལ་གཅིག་པུ་མ་ཡིན་པ་སྤྱི་བཏང་མི་རིགས་ལ་ཡང་ཨ་ནི་ཅིག་གི་མ་འོངས་ཕུགས་བསམ་མི་རིགས་ཀྱི་ཤན་ཞུགས་ཡ་མི་རིགས་ལ་ཁེ་ཕན་ལར་རྒྱ་ཡོང་ཡ་ལ་ཨ་ནི་ལམ་སྟོན་བྱེད་ཐུབ་ཡ་རྩོམ་པ་པོ་ལ་ནུས་པ་ཡོད་པ། ཨོ་དེ་འདྲ་རེད། ཡ་ལགས། མོ་རེད། ལགས། ལགས་སོ། རེད་ད། ཨུ་རུ་སུས་ཡུཀ་རེན་སྒང་ལ་དམག་རྒྱབ་ཡ་དེ། དུས་རྒྱུན་དང་དམག་དང་མ་འདྲ་བ། ཨུ་རུ་སུ་དངོས་གནས་ཁོ་རང་འདོད་པ་ཡོད་པ་ཡིན་ན། ཡུཀ་རེན་ཉི་མ་གཅིག་ལ་ཐེ་ཚི་ཕེ་ཚི་ལེབ་ལེབ་བཟོ་ཐུབ་པའི་ནུས་པ་ཡོད་རེད། ཡིན་ནའི་བྱས་ཡོད་མ་རེད། དབུ་མ་ནང་བཞིན་ལས་སླ་བོ་ཡོད་མ་རེད། དེང་སང་དམག་འདི་ཐང་ག་རིགས་མང་ལོས་དང་ཨ་ནི་མེ་མདའ་མང་ལོས་མ་རེད། དེང་སང་དམག་འདི་རིག་པའི་དམག་སྲིད་ཇུས་ཀྱི་དམག་དཔལ་འབྱོར་གྱི་དམག་ཆབ་སྲིད་ཀྱི་དམག་མི་མང་པོ་ཅིག་འདྲ་ལ་ད་ཡུཀ་རེན་ལ་ད་རྒྱལ་ཁབ་མང་པོ་ཅིག་གིས་མགོ་སྐོར་བྱས་སོང་རྒྱབ་སྐྱོར་ཅིག་བྱས་མ་སོང་ལབ་ཡོང་། དམག་ཆེན་གཉིས་པའི་སྐབས་ལ་ཨོ་ང་ཚོ་ཁོ་ཕྱོགས་ཡིན་ད་ལབ་འདིར་ང་ཚོ་ཁོ་ཕྱོགས་ཡིན་ད་ལབ་ནི་ཨེ་ལའི་སི་དང་ཨེག་སིས་ཀྱི་དམག་བརྒྱབ་ནི་འཇར་མ་ནི་ཕྱོགས་གཅིག་དང་ཨ་ནི་ཨ་རི་ཕྱོགས་གཅིག་ཆགས་སོང་། དངོས་སུ་འདུག་ཡོང་འདུག་ལྐུགས་པ་རོ། ང་ཚང་མ་མཉམ་དུ་འགྲོ་གི་ད་ལབ་ཡ་ཅིག་དེ་དུས་ཚོད་ཡོལ་ཚར་རེད། དེ་འདྲ་བྱས་ན་ད་ལྟའི་གནས་སྐབས་ལ་དངོས་གནས་ཁོ་རང་དམག་ཆེན་གཉིས་གསུམ་པ་ལངས་ཚར་རེད། ད་ལྟ་འདི་འདྲའི་སྐབས་ལ་ཡང་དམག་རྒྱག་སྐབས་ལ་ཨ་རི་གིས་ཧྥ་རན་སི་གི་ནོར་མན་ཌི་བར་དུ་གྲུ་གཟིངས་བཏང་ནས་དམག་མི་བཏང་བྱས་རོགས། བྱེད་དགོས་ཡ་ཁོ་རང་ཨ་རི་རང་ནས་ཨུ་རུ་སུ་ནང་ལོགས་ལ་མི་སེར་བཏང་ཡོད། འགྲོ་དགོས་ཡ་ཁོ་རང་ཡོད་མ་རེད། བྱས་ཙང་འདི་དེང་དུས་ཀྱི་དམག་དྲ་རྒྱའི་གི་དམག་གནས་ཚུལ་གྱི་དམག Information war། འདི་ལ་ཁྱད་ཆོས་དེ་ narrative war། གནས་ཚུལ་འགྲེལ་བརྗོད་བྱེད་སྟངས་ཀྱི་དམག་དངོས་ཡོད་ཁོ་རང་ས་སྟེང་སྒང་ལ་ཡང་མི་100་གྲོངས་པ་ཡིན་ནའི། ཕྱི་ལོགས་ལ་པར་དང་གནས་ཚུལ་འགྲེལ་བཤད་བྱས་ན་15་ཕལ་ཆེར་16་མང་ན་ཕལ་ཆེར་17་ཅིག་གྲོངས་ཡོད་ལབ་ན་ཡིད་ཆེས་བྱེད་དོ་ཁག་ཞུ་བ། མི་500་གྲོངས་ཤག་ལབ་པ་ལས། ཕལ་ཆེར་15་གྲོངས་ཡིན་གྱི་རེད། ཨོ་ནི་ཁ་སང་འདི་གཅིག་ཡོད་རེད། ནད་པ་གཅིག་ཆགས་སོང་། འདི་དུས་17་འགྲོ་བྱུང་ཡོད་ལབ་ན་ཨོ་འདི་ཡིད་ཆེས་བྱེད་དོ་ཁག་ཞུ་བ། གནས་ཚུལ་འགྲེལ་བརྗོད་བྱེད་སྟངས་ narrative war དམག་བྱེད་སྟངས། ར་ཤི་ཡ་ཁོ་རང་རང་གི་གནས་ཚུལ་འགྲེལ་བརྗོད་བྱེད་སྟངས་ཀྱི་ཐོག་ནས་དམག་ཅིག་འགྲོ་བསྡད་ཡོད་རེད། ཡུཀ་རེན་གྱི་གནས་ཚུལ་འགྲེལ་བརྗོད་བྱེད་སྟངས་གཅིག་གི་ཐོག་ནས་དམག་ཅིག་བརྒྱབ་བསྡད་ཡོད་རེད། གཞན་པ་དངོས་ཡོད་ཀྱི་སྔོན་མ་གི་དམག་རྒྱག་སྟངས་རྙིང་པ་འདྲ་བོ་བྱས་ན་ད་ལྟ་ཛེ་ལན་སི་ཀི་ལྷག་གི་ཡོད་མ་རེད། གང་ཟག་ཟ་ཚར་ཡིན། ད་ད་ལྟ་ཕྱིར་འཐེན་བྱེད་ཀྱི་བཤད་ཀྱི་འདུག་འདི་ར་ཤི་ཡ་གི་དགའ་དྲགས་ནས་ཕྱིར་འཐེན་བྱེད་རྒྱུ་མ་རེད། ཡུཀ་རེན་སྟོབས་ཤུགས་ཆེ་དྲགས་ནས་ཕུད་རྒྱུ་མ་རེད། བྱས་ཙང་འདི་ཚོ་དེ་གནས་ཚུལ་ཡག་པོ་བྱས་ནས་ཤེས་དགོས་ཡ་གལ་ཆེན་པོ་རེད། འདི་དམག་འདི་དམག་ཆེན་གཉིས་པ་ནང་བཞིན་རུབ་རྒྱག་རྒྱག་ཡ་གི་དམག་མ་རེད། འདི་དམག་འདི་ག་ལ་ཧང་སང་ཅིག་དགོས་ཙང་དམག་འགོ་ཚུགས་པ་དང་མི་ཚང་མ་ཤོག་ཁག་གི་ཤོག་ཁག་བྱེད་པ་མ་ཡིན་པ་མི་ཚང་མ་སོ་སོའི་སྒེར་དོན་སྒྲུབ་ཀྱི་འདུག་བ། ཨ་རི་ཡིན་པ་ཡིན་ནའི་སོ་སོའི་དོན་དག་གི་སྒྲུབ་ཀྱི་འདུག་བ། རྒྱ་ནག་ཡིན་ནའི་སོ་སོའི་དོན་དག་སྒྲུབ་ཀྱི་འདུག་བ། གཞན་པ་རྒྱ་ནག་དང་ཨུ་རུ་སུ་གྲོགས་པོ་ཞུ་གི་ཡིན་ལབ་ཀྱི་རེད་དེ། རྒྱ་ནག་གིས་ཨུ་རུ་སུ་ལ་སྐྱོན་བརྗོད་བྱེད། ཚོང་ཡང་སྒྲུབ། རྒྱ་གར་ད་ཨ་རིའི་གྲོགས་པོ་ཞུ་ཡིན་ལབ་ཀྱི་རེད་དེ། འདི་པ་ར་ལ་སྣུམ་ཉོས་སོང་། སང་ལྕང་ལོ་སྒྲོན་མ་དེ་ག་རེ་འདི་ནང་ལོགས་ལ་ཡང་སྔོན་མ་གི་སྒྲུང་ནང་བཞིན་ཤོག་ཁག་སྒྲིག་ཡ་དང་ང་ཁོ་ཚོ་ཕྱོགས་རེད་ལབ་ཡ་དང་ཕྱོགས་མི་འདུག་བ། ནེ་ཊོ་ཡི་མི་འདུག་འདི་ནང་ལ་ཀོ་ཌ་ཨ་ལའི་ཡན་སི་མི་འདུག་ཇི་3་མི་འདུག་ཨ་ནི་ད་ལྟ་འདི་ག་རེད། བྷི་རིག་སི། ར་ཤི་ཡ། ཅའི་ན། བྷ་ར་ཟིལ། ཨིན་ཌི་ཡ། སྔོན་ཆད་ནང་ཁོ་མཉམ་དུ་ལངས་དགོས་ར་མི་འདུག་ག་མི་འདུག་ག་བྱས་ཙང་དེང་སང་གི་དམག་དེ་ཚང་མ་སོ་སོའི་སྒེར་གྱི་དོན་དག་རེད་དོ། ད་འདི་འདི་འདྲའི་ཅིག་གི་ཁ་འཐོར་བསྡད་ཡོད་རེད། སྔོན་མ་ཡིན་ན་ནེ་ཊོ་ཨུ་རུ་སུ་ད་ད་ལྟ་དམག་རྒྱག་དགོས་རྒྱུ་མཚན་ཁོ་རང་རང་ཡོ་རོ་པི་ཡན་ཡུ་ནི་ཡན་གྱི་འཆར་གཞི་གཅིག་ནེ་ཊོ་གི་འཆར་གཞི་གཅིག་ཨ་ནི་ཨུ་རུ་སུ་འཆར་གཞི་ཡིན་ལབ་དགོས་རེད། འདིའི་ཐོག་ནས་དམག་བྱུང་སོང་ལབ་དགོས་རེད། དམག་བྱུང་རྐྱེན་ཁོ་འདི་རེད་ད། ཡིན་ནའི་ དམག་འགོ་བཙུགས་སྟངས་འགྲོ་སྟངས་ད་ལྟ་བར་དུ་མ་འོངས་པ་ནས་དོན་དག་སྐོར་མ་འདྲ་བ་ཆགས་འདུག་གོ། ཅེས་འདི་ཚོ་སྟེང་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདི་བར་ལ་ང་རང་ཚོ་བཙན་བྱོལ་གཞུང་ཡིན་པ་ཡིན་ནའི་གཅིག་ནས་འདི་གསུངས་ཡོད་རེད། ང་ཚོ་ང་རང་ཚོ་སྐྱབས་བཅོལ་རེད། ཨ་ནི་རྒྱལ་ཁབ་གཞན་པའི་སྒང་ལ་ཡ་བཙན་འཛུལ་བྱས་པ་ཙམ་གྱིས་ནོར་བ་རེད། ཨ་ནི་སྐྱབས་བཅོལ་འདི་ཚོ་ལ་ཡ་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ལབ་དགོས་ཡ་འདི་ཡ་གཅིག་བྱས། ཡང་ར་ཤི་ཡ་ལ་མཐའ་གཅིག་ཏུ་ང་ཚོ་སྐྱོན་བརྗོད་བྱས་ཡོད་མ་རེད། བྱས་ཙང་འདི་ཚོ་དེ་གནད་འགག་ཅིག་རེད་ཤག་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་བསམ་བཏང་པ་ཡིན་པ་ནས་དེ་གནད་འགག་ཅིག་རེད་ཤག་ཨ་ནི་ང་ཚོ་གཙོ་བོ་ང་ཚོ་བཀའ་དྲིན་བསམ་ས་འདི་རྒྱ་གར་རང་རེད། ལོ་63ང་ཚོ་ལ་ཡ་སྐྱབས་བཅོལ་གནང་། ད་ལྟ་ཡིན་པ་ནས་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བོད་པ་འབུམ་གཅིག་ཙམ་ཅིག་གཞིས་ཆགས་43ནང་ལ། མཐའ་གཅིག་ཏུ་བརྟན་པོ་བྱེད་བྱས་ལྷོད་པོ་བྱེད་བྱས་བསྡད་ས་ཡོད་བསྡད་མཁན། འདི་སྒང་ལ་ཡ་འཕྲོད་བསྟེན་ཤེས་ཡོན་ཨ་ནི་གཞིས་ཆགས་བརྟན་ལྷིང་གི་ཐོག་ལ་རྒྱ་གར་གཞུང་གི་འགྲོ་སོང་ཆེན་པོ་འདི་བཏང་བྱས་ཙང་ང་ཚོ་ད་ལྟ་བསམ་ཤེས་བྱེད་ས་གཙོ་བོ་རྒྱ་གར་རེད། འདི་སྒང་ལ་ཨ་རི་འདི་མ་ཡིན་པའི་ད་རྒྱལ་ཁབ་ཙམ་རྣམ་གྲངས་མང་པོ་ཅིག་གི་ཐོག་ནས་ང་ཚོ་ཅིག་ཞལ་འདེབས་དང་ཅིག་རྒྱབ་སྐྱོར་ཅིག་གི་ཐོག་ནས་བསྡད་ཡོད་རེད། དེ་ཡང་། ཁོང་ཚོས་ག་རེ་བྱས་པ་དེ་ང་ཚོ་ཡ་ང་སྙིང་རྗེ་ཅེ་རི་ཊི་ཡ་ང་སྙིང་རྗེ་གཅིག་པོ་མ་རེད། ཚང་མ་ལ་ཡ་ཆབ་སྲིད་ཀྱི་ཐོག་ནས་དོན་དག་ཅིག་ཡོད། ད་ང་ཚོ་འཐབ་རྩོད་སྐོར་ལ་ཡ་བསམ་བཏང་པའི་སྐབས་ལ་ཁོང་ཚོ་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་རེད་ལབ་པའི་སྔོན་མ་གི་སྐད་ཆ་ཅིག་འདི་ད་ངའི་བསམ་ཚུལ་ལ་ད་ང་ཚོ་གཞི་རྩའི་བསམ་བློ་བཏང་སྟངས་ལྟ་ཕྱོགས་ཁོ་རང་ཏོག་ཙམ་འགྱུར་བ་བཏང་བ་རེད་བསམ་གྱི་འདུག་རྒྱལ་ཁབ་སུ་འདྲ་ཡིན་པ་ཡིན་ནའི་རྒྱལ་ཁབ་ཚང་མ་ལ་རྒྱ་ནག་མཉམ་དུ་ཚོང་འབྲེལ་ཆབ་སྲིད་འབྲེལ་བ་ཅིག་ཡོད་རེད། དེའི་ཐོག་ནས་བོད་ལ་ཡང་གནས་སྟངས་ལྟ་སྟངས། ང་ཚོ་གཞུང་ཚབ་ལ་ལྟ་སྟངས། ཁྱེད་རང་ཚོ་བོད་པ་སྐྱབས་བཅོལ་ཁས་ལེན་པ་ཡིན་ནའི་ཡིག་ཆ་ནང་ལོགས་ལ་ཡ་ད་ལྟ་ཡིན་ནའི་ཆའི་ནིས་ཡང་ན་ཆའི་ན་བྲིས་ཡ་འདི་ཆབ་སྲིད་དམིགས་ཡུལ་ཅིག་དོན་དག་བྲིས་ཡོད་རེད་མ་གཏོགས། ཁོང་ཚོས་མ་ཤེས་པ་ཡོད་མ་རེད། ཡང་ཁྱེད་རང་ཚོ་ལ་ནག་ཐང་བྱས་སེམས་པ་ག་ལ་སེམས་པ་བུ་སུ་དོག་པོ་བཟོ་ཡ་ནག་པོ་བྱེད་རྒྱུ་དེ་འདྲས་ཡོད་མ་རེད། ཆབ་སྲིད་རེད། བྱས་ཙང་ཞིབ་ཚགས་པོ་བྱས་བྱས་ཤེས་ནས་སོ་སོའི་ཆབ་སྲིད་གནས་སྟངས་ཡག་པོ་ཅིག་མགོ་ཚོས་ཡོད་ན་འདི་ལ་དཔག་པའི་གཞུང་ལ་ཞུ་གཏུག་རྒྱབ་ཀྱི་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་འགྲེལ་བརྗོད་བྱེད་ཀྱི་ཡིན་ནའི་རེད། གསལ་པོ་ཅིག་ཡག་པོ་ཅིག་ཤེས་ཀྱི་རེད། འདི་འདྲས་མ་ཤེས་ན་ཨ་ནི་ག་དུས་ན་Sir, please support us, support us ལབ་ཡ་ཆགས་འདུག་ང་ཁ་སང་གསར་འགྱུར་བརྒྱུད་ལམ་ཁག་དེ་ཁ་སང་ཕ་གི་ཇི་ནི་ཝ་ལ་སྐད་བཤད་པའི་སྐབས་ལ་ང་ལ་དྲི་བ་གཅིག་ག་རེ་བཀོད་ཟེར་ན། བོད་ཀྱི་གནས་ཚུལ་འདི་རྒྱལ་ཁབ་མང་ཆེ་ཅིག་གི་གཞུང་འཛིན་པས་བོད་ཀྱི་གནས་ཚུལ་འདི་མགོ་རྙོག་པོ་ཞིག་ཡོད་རེད། བྱས་ཙང་དེ་ལག་པ་འཆང་གི་མེད་ལབ་ཀྱི་ཡོད་རེད། ཨ་ནི་ཁྱེད་རང་གིས་འདི་སྐོར་ལ་ཡང་ག་རེ་བསམ་གྱི་རེད་ཟེར། ངས་ད་ལྟ་སྤྱི་བཏང་ད་ཁྱེད་རང་ཚོ་དེ་དྲ་ལམ་ནང་ལ་ཡ་ལྟ་ཡ་ཡོད་རེད། ངས་རྡོག་རྡོག་ག་རེ་ཤོད་ཟེར་ན། རྒྱལ་ཁབ་སུ་འདྲ་ཡིན་པ་ཡིན་ནའི་སོ་སོའི་ལོ་རྒྱུས་འདི་མགོ་རྙོག་པོ་གཅིག་རྒྱལ་ཁབ་ཚང་མའི་ནང་ཡོད་རེད། ཡིན་ནའི་འདི་མགོ་རྙོག་པོ་ཡོད་རེད་ཟེར་བྱས་ལག་པ་འཆང་གི་མེད་ལབ་ཡ་འདི་འདི་གཡོལ་བ་རེད་མ་གཏོགས་འདི་འགན་འཁྱེར་བ་ཙམ་ཉིད་ནས་མ་རེད། གཅིག་གཉིས་པ། རྒྱ་མིས་བོད་བཙན་གནོན་བྱས་པ་ནས་བྱས་ནས་ལོ་70འི་ནང་ལ། ཨ་རི་ནས་སུའི་ཙི་ལན་ནས་རྒྱལ་ཁབ་ཚང་མས་ཀྱིས་རྒྱ་ནག་མཉམ་དུ་དང་པོ་གྲོགས་པོ་སྒྲིག་ཡ། གཉིས་པ་ཚོང་རྒྱག་ཡ། གསུམ་པ་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་བྱེད་ཡ། འདི་གི་ཐོག་ནས་ད་ལྟའི་གནས་སྐབས་ལ་བལྟས་པ་ཡིན་ན་རྒྱ་ནག་གིས་མུ་མཐུད་བྱས་བོད་ནས་གཏེར་ཁ་བཏོན་བྱས་བོད་སྟོང་པ་བཟོ་ཡ་གི་ཐབས་ཤེས་བྱས་ནས་འདིའི་གི་གདོང་ལེན་ལ་བོད་པས་ཨ་ནི་སྒེར་ལངས་བྱས་པ་བསད་རྡུང་བཅོམ། ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ནས་བོད་པ་ནང་ལོགས་རྡོག་རྩ་གཅིག་སྒྲིལ་བྱས་བྱས་ཡོང་གི་ཡོད་པ་འདི་ལ་དང་པོ་བྱས་ནས་བོད་པའི་སྐད་ཡིག་ཙམ་མེད་པ་བཟོ་ཡ་གི་འབད་བརྩོན་བྱས་ནས་བོད་པ་ལ་གྱོང་གུན་རག་ཡ་འདི་གི་ཐོག་ནས་རྒྱལ་སྤྱིའི་ནང་ལོགས་རྒྱལ་ཁབ་ཚང་མས་ཀྱི་ཁེ་བཟང་ཟ་བསྡད་ཡོད་རེད། ང་འདི་རོགས་པ་བྱེད་དང་ལག་པ་སླེབས་མེད། ཁྱེད་རང་ཚོ་ཁེ་བཟང་རག་ཡོད་པ་སོང་ཙང་། ད་ཚུར་རོགས་པ་བྱེད་ཡ་གི་ལས་འགན་ཡོད་རེད་ཅེས་བྱས་ལས་འགན་བསྐུར་བ་སླེབས་ཡིན། བྱས་ཙང་འདི་ཚོ་དྲན་ཤེས་ཡ་ད་གལ་ཆེན་པོ་རེད། འདི་མ་ཤེས་ན་ཨ་ནི་སུའི་ཙི་ལན་ཐུགས་རྗེ་གནང་། ཨ་རི་ཐུགས་རྗེ་གནང་། འདི་འདྲ་རྐྱང་རྐྱང་རེད། ཨ་ནི་དངོས་གནས་ཁོ་རང་ཚུར་ལྟ་སྟངས་ལ་ལྐུགས་པ་འདྲ་བོ་ཞིག་མ་གཏོགས་མཐོང་མ་རེད། བོད་པ་ལབ་ན་ལྐུགས་པ་ཨེ་འདྲ་རང་མཐོང་། ཁོ་ཚོ་ཡག་པོ་ཡོད་རེད་ལབ་སྟངས་འདི་རེད་ད། Tibetans are so very nice and warm and very hospitable རེད་ར། ཁོ་ཚོ་ལྷན་ཅིག་ཁ་ལག་ཡག་པོ་སྤྲད་ཀྱི་འདུག་འཇམ་པོ་ཡག་པོ་ཅིག་བྱེད་ཀྱི་འདུག་ཆབ་སྲིད་མ་ཤེས་མཁན་འདྲ་ཅིག་བརྩི་གི་འདུག་ བྱས་ཙང་ཆབ་སྲིད་ཟེར་མཁན་དེ་ཤེས་ཡག་གལ་ཆེན་པོ་རེད། འདི་མ་ཤེས་ན་ལྐུགས་པ་རང་རེད་ད། ཁོང་ཚོས་བརྩི་ཡས་བརྩི་གི་རེད། ཕལ་ཆེར་ནི་ད་ག་ཡིན་གྱི་རེད། ལགས་སོ། ཨ་ནི། ཡ་ལགས་སོ། ཅི་ཏེ་ཅི་བོ་ནི་ཞིག་བབ་ཏུ་ཚུ་དྲི་བ་བཀོད་ན་འགྲོ། དེ་འདྲའི་ཅིག་གི་དུས་ཚོད་སྐབས་ལ་ང་རང་ཚོ་བོད་པའི་གི་ཆབ་སྲིད་ད་ལྟའི་གནས་སྟངས་དེ་བལྟས་པ་ཡིན་ན། ཏོག་ཙམ་ཞིག་རྒྱ་མིའི་མཉམ་དུ་ཡང་ཏོག་ཙམ་གོ་བརྡ་ཞུ་བའི་བཟོ་རྣམ་པ་ཞིག་ད་ཚང་མས་ང་ཚོས་ཀྱི་ཤེས་ན་མ་ཤེས་ན་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད། གནས་སྟངས་ཨེ་འདྲ་ཅིག་ཆགས་ཡོད་རེད། ད་འདི་ཆབ་སྲིད་སྒང་འགྲོ་གི་ཡོད་རེད་དེ། ཡིན་ནའི་ང་རང་ཚོ་དངོས་ཡོད་གནས་ཚུལ་དེ་མར་བཤད་ཡ་དང་སོ་སོའི་ཚོར་བ་དེ་མར་བཤད་ཡ་ནི་གལ་ཆེན་པོ་རེད་བསམ་གི། དེ་འདྲའི་སྐབས་ལ་ཟླ་བ་དགུ་ཕྱིན་ཚར་བ་རེད། ད་ལྟའི་བཀའ་ཤག་གི་ཕྱག་ལས་གནང་སྟངས་ཀྱི་རྣམ་འགྱུར་ག་འདྲས་ཅིག་སྟོན་སོང་རྒྱ་ནག་ལ། རེད་བ། དེའི་གོང་གི་གནས་སྟངས་སྒང་ལ་ག་འདྲས་ཅིག་རེད་ཤག་དེ་ཚོ་ང་རང་ཚོའི་མི་བོད་པ་མི་ཚོས་ཅིག་ངེས་པར་དུ་ཧ་གོ་ཡ་གལ་ཆེན་པོ་རེད་བསམ་གི། ད་ད་ལྟའི་དུས་ཚོད་ལྟར་ལ་དངོས་གནས་བྱས་ན་ང་ཚོ་འཛམ་བུ་གླིང་ལུང་པ་གཞན་པ་གི་ནུས་པ་ཅིག་བཏོན་བྱས་རྒྱ་མི་ཁ་གཏད་ལངས་དགོས་རེད། ང་ཚོ་གོ་བ་གཉིས་ཁུག་བསྡད་དགོས་རེད་ད། ང་ཚོ་སྔར་ལས་ལྷག་པ་ཅིག་རྣམ་འགྱུར་སྟོན་དགོས་ཡའི་དུས་ཚོད་ཅིག་སླེབས་དུས་ང་ཚོ་མར་ཕྱིར་འཐེན་བྱས་ཡའི་དུས་ཚོད་འདི་ངའི་དུས་ཚོད་འདི་ཏག་ཏག་བསྡད་མ་སོང་ཟེར་ངའི་བསམ་ཚུལ། དེ་འདྲའི་འགྲོ་ཞིག་ང་རང་ཅིག་ཚོར་བ་ཞིག་སླེབས་བསྡད་ཀྱི་རེད་བ། འདིའི་ཐོག་ལ་བཙུན་ལགས་ཀྱི་བསམ་ཚུལ་ག་འདྲ་ཅིག་ཁྱེད་རང་སྒེར་གྱི་ཆ་ནས་འཐབ་རྩོད་པ་ཅིག་རེད་བ། དེ་ཡང་ཉེན་ཁ་ཆེན་པོ་ཅིག་ངས་འགག་རྩ་འགྲོ་ཅིག་ཐུག་གོ་དྲན་གི། ད་ཆབ་སྲིད་རང་དང་ང་རང་ཚོ་དུས་ལ་དཔག་པའི་ང་ཚོ་གི་ལས་ཀ་བྱེད་དགོས་ཡ་དེ་ངས་ཏག་ཏག་བསྡད་མ་སོང་མ་གཞི་གི་ཅིག་གི་གཞུང་གི་བེད་ཆ་ཡོམ་གྱི་ཐོག་ནས་ངོ་རྒོལ་བྱས་པ་དང་འདི་འདྲའི་བསམ་ཚུལ་དང་ག་གེ་མེད། ཡིན་ནའི་དུས་ཚོད་ལ་དཔག་པའི་ཏོག་ཙམ་ཅིག་ཕྱག་ལས་གནང་སྟངས་དེ་དེ་འདྲའི་ར་ཅིག་ཡིན་ན་བསམ་བསམ་ཅིག་སོ་སོར་དྲི་བ་ཅིག་དང་སོ་སོར་དོགས་པ་ཅིག་སླེབས་བསྡད་ཀྱི། ད་འདི་ཏག་ཏག་བསྡད་ཀྱི་ཨ་ཡོད་ན་བསམ་བསམ་ཅིག་ག་ཡིན་ཟེར་ན་ང་རང་ཚོ་གི་ཨིན་ཇིའི་བཤད་ཚུལ་ན་ཡོད་རེད། We have to grab the golden opportunity ལབ་ཡ་ཡོད་རེད། ད་འདི་ང་ཚོའི་གོལ་ཌེན་གསེར་གྱི་གོ་སྐབས་དེ་ང་ཚོས་བེད་སྤྱོད་བཏང་གི་ད་ལྟ་བར་དུ་བཏང་མ་སོང་། ད་མ་འོངས་པ་ཡི་ག་འདྲས་ཅིག་ཡིན་ན་བསམ། ག་ཡིན་ཟེར་ན་རྒྱ་ནག་གི་གནས་ཚུལ་དེ་འཇམ་ཐིག་རེ་བྱས་མ་ཡས་ཀྱི་དུས་ཚོད་ཅིག་སླེབས་ཀྱི་རེད། དེ་ལ་དུས་ང་ཚོ་གོ་སྐབས་ཤོར་ཚར་ད། དེ་དུས་ང་ཚོ་བཤད་ག་འགྲོ་ནས་ཉན་ཉན་ཡོད་མ་རེད། དེ་དུས་རྒྱལ་སྤྱི་གི་ད་ལྟའི་གནས་སྟངས་དེ་ལ་ང་ཚོས་བཤད་ག་ཕྱིན་པ་ཡིན་ན་རེད་བ། ང་ཚོ་ལ་ཅིག་ཇོ་ཇོ་ཅིག་མེད་ཅེ་ནས་བཏང་གི་རེད་བསམ་གི། རྒྱབ་སྐྱོར་ཅིག་མེད་ནས་དམིགས་བསལ་གྱི་བྱེད་ག་འགྲོ་ནས་དེ་རྒྱུ་རྐྱེན་ཅིག་ཡོད་བསྡད་འདུག་བ་ལ་ནི། ཨམ་ཅོག་འཇུས་བྱས་ཏེ་གནས་སྟངས་ཨེ་འདྲས་ཅིག་ཐུག་བྱས་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་ལ་ཅིག་ཁོང་ཚོ་ལ་རྒྱལ་སྤྱིའི་གི་གཞུང་ལ་ཅིག་ཁོང་ཚོ་ལ་ཅིག་སྤོབས་པ་བྱེད་ཡ་སླེབས་ཀྱི་རེད་དྲན་གི། འདི་ངེད་ཀྱི་བསམ་ཚུལ་ཡིན་རེད་བ། གཉིས་པ་དེ་ལ་ངེད་ཀྱི་ད་ལྟ་ག་རེ་ཡིན་བསམ་ད། སྐད་ཆ་ཏོག་ཙམ་མང་པོ་ར་བཤད་པ་དུ་དགོངས་མ་སོང་། བཙུན་ལགས་འདྲ་བོ་ཅིག་དཔེར་ན་ཆ་བཞག་ན་ང་རང་ཚོ་ད་བོད་པའི་རྒྱལ་སྤྱིའི་ང་རང་ཚོ་བོད་པའི་བཙན་བྱོལ་གཞུང་ནང་ལོགས་ནས་སོ་སོའི་སྒེར་དོན་བེད་སྒེར་གཅིག་ཡོད་རེད་བ། བློས་བཏང་གི་ཐོག་ནས་བོད་སྤྱི་བོར་གནམ་བདེ་གི་དོན་དག་ལ་ང་རང་ཚོའི་བོད་པའི་གི་འཐབ་རྩོད་ཀྱི་དོན་དག་ལ་མཐའ་གཅིག་ཏུ་བེད་ད། ཚང་མ་བློས་བཏང་གི་ཐོག་ནས་ཁོ་རང་དུས་ཚོད་གང་ས་གནང་གི་ཡོད་རེད་ད། བོད་དོན་རང་དོན་དག་འཐབ་རྩོད་པ་རང་དོན་དག་ལ། དེ་ཡང་ང་རང་ཚོའི་བོད་གཞུང་གི་ལྟ་སྐྱོར་དེ་ག་འདྲས་ཡོད་རེད། ད་འདི་སྔོན་མ་དང་ང་སྐད་ཆ་མི་འདུག་ཕྱག་ལས་ད་ལོ་25གནང་ཚར་བ་རེད། བོད་གཞུང་གིས་ཁྱེད་རང་གིས་ཡ་ཅིག་ག་རེ་གནང་གི་འདུག་དེ་བྱེད་དགོས་ངེས། ད་ལྟ་བར་དུ་ང་རང་བསམ་ཚུལ་སྒེར་གྱི་ཆ་ནས་གལ་ཡོད་རེད་དྲན་གྱི་འདུག་ཨིན་ཇི་སྐད་དུ་མ་སོང་ནས་ཨེ་ལོ་ཝན་སི་ཟེར་གྱི་རེད་བ། ཡོད་རེད་དྲན་གྱི་མི་འདུག་ངེད་ཀྱིས། ངེས་པར་དུ་དགོས་ཡོད་ཟེར་གྱི་ངེས་པར་དུ་ངེད་ཀྱིས། ཁྱེད་རང་གིས་ད་ལྟའི་དུས་ཚོད་སྐབས་ལ་ང་བོད་གཞུང་གི་ཨེ་ལོ་ཝན་སི་བཏང་གི་ཡོད་པ་ཡིན་ན་ང་ཞིག་མེད་གསུང་མདོག་ཁ་པོ་རེད། རེད་བ། ཡང་རྒྱབ་སྐྱོར་གནང་མཁན་ཡོད་ཀྱི་རེད། རྒྱབ་སྐྱོར་བྱེད་མཁན་ཡོད་ཀྱི་རེད། ད་ལྟའི་དུས་ཚོད་དེར་མ་གནང་པ་ཡིན་པ་ཡིན་ནའི་གལ་ཡོད་མ་རེད། ཡིན་ནའི་ཁྱེད་རང་དགུང་ལོ་བགྲེས་པོ་ཅིག་ཆགས་པའི་སྐབས་ལ། ཡང་དུས་དུས། ཉི་མ་བཙུན་ལགས་འཐབ་རྩོད་ཇི་འདྲས་ཅིག་གནང་སྐྱོར་ཅིག་རེད་ད་ལ་ནི་ང་ཚོས་ཀྱི་དོན་དུ་ཆ་ཆེ་དེ་སྤྲད་ཀྱི་རེད་བས་དེ་གི། ཁོ་རང་མི་ཚེ་དཀའ་ངལ་མ་ཆེ་བ་ཅིག་དགོས་རེད། ད་རྒྱབ་མདུན་ཚང་མང་དུ་ལེགས་རོགས་རྒྱབ་མདུན་བཅས་མེད་སྐྱོར་ཅིག་ཕྱག་ལས་གནང་དགོས་རེད་སྤྱི་པའི་དོན་དག་ལ། ད་བོད་གཞུང་གི་ད་ལྟའི་ཆ་ནས་སྒྲིག་གཞི་ནང་འདི་འདྲས་མཐའ་གཅིག་ཏུ་ཕྱག་ལས་འདི་འདྲས་ཅིག་གནང་མཁན་བྱོས་པ་ཡིན་ན་ང་ཚོའི་བོད་གཞུང་ངོས་ནས་ཁོ་རང་ལ་ཁང་གླ་ཅིག་མེད་ནས་ཕུལ་གྱི་ཡིན་ད། ད་ལྟ་ཤེས་ཀྱི་མེད་ནས་གལ་ཡོད་མ་རེད། གལ་སྲིད་དེ་བཅའ་ཁྲིམས་ནང་དེ་མ་ཅིག་ཁྲིམས་ནང་མ་བཀོད་ཚར་བ་ཡིན་ན་མ་འོངས་པ་དཀའ་ངལ་འཕྲད་དུས་ཚོད་ཅིག་སླེབས་དུས་བོད་གཞུང་གིས་ལྟ་བ་བྱེད་ཀྱི་རེད་བ། དྲང་པོ་བཤད་ད་མི་དེའི་རིགས་དེ་དེ་ཚོ་ལ་ང་ཚོས་མ་ལྟ་བ་བྱས་རེད་བ། ཨ་ནི་སྡུག་བཞག་བཞག་ན། ཁ་མིག་ཡག་ད་བྱེད་དུས་བརྩོན་འགྲུས་ལགས་ཨེ་འདྲས་ཅིག་མཐོང་གོ། ཕ་མ་སུ་ཡིན་ཅིག་ནས་སོ་སོའི་སྤུ་གུ་མ་འོངས་པ་ཆེན་པོ་ཆགས་སོང་ན་མི་ཚེ་སྐྱིད་པོ་ཡོང་ངེས་རེད་བ། ཕ་མ་གཅིག་གིས་བརྩོན་འགྲུས་ལགས་ཕྱག་ལས་གནང་སྟངས་བྱས་ནས་སེམས་ཁྲལ་བྱེད་དགོས་ཅིག་རེད་བ། དེ་ཕ་བུ་གཡུག་ཤོག་ད། ཁྱེད་རང་སོ་སོའི་མདུན་ལམ་ལ་བསམ་སྟངས་ཟེར་གྱི་རེད་བ། ཕ་མ་ལ་སྡུག་བསྔལ་དཔེ་ཤུགས་ཆེན་པོ་དྲན་གྱི། ཕ་མ་སུ་ཡིན་ཅིག་ནས་སོ་སོའི་སྤུ་གུ་མ་འོངས་པ་ཕྱུག་པོ་ཆགས་ཨ། ཅིག་ལམ་སྟོན་ཡག་པོ་བྱེད་ཡག་བརྩོན་འགྲུས་ལགས་ཁྱེད་རང་གིས་ཕྱག་ལས་གནང་ཡ་ཆོད་ན་ནང་མི་ཐོག་ནས་དཀའ་ངལ་འཕྲད་ཡོད་དྲན་གྱི་ཡིན་100%ཡིན་ད། དེའི་གི་ཐོག་ནས་ང་རང་ཚོའི་གི་མ་འོངས་པ་བོད་གཞུང་གི་མི་འདི་འདྲས་ཡོད་པ་ཡིན་ན། རེད་བ། ཏོག་ཙམ་ང་རང་ཚོ་གི་ཅིག་བདག་པོ་རྒྱག་ཡ་གལ་ཆེན་པོ་ཡོད་མེད་ད། འདི་ང་རང་གི་བསམ་ཚུལ་ཡིན་སྒེར་གྱི། ཨ་ནི་གང་ཡིན་ཟེར་མི་མང་ང་ཡི་ལིག་རེད་བ་ཏོག་ཙམ། བསམ་ཚུལ་ཡོད་པ་ཡིན་ནའི། ཆ་རྐྱེན་མང་པོ་ཅིག་བཏོན་ན་ཡང་དོན་ཐུག་གི་ཡོད་ཀྱི་མ་རེད། གཙུག་ལག་ཁྱེད་རང་ཚོ་ད་མིག་བཙུམ་བྱས་ཏེ་ཤར་བསྐྱོད་དུ་གབ་ཏུ། དེ་འདྲས་ཅིག་བྱས་པ་ཡིན་ན་བོད་གཞུང་ངོས་ནས་དེ་འདྲས་ཅིག་ལྟ་སྐྱོང་སྒང་ལ་ག་འདྲས་ཅིག་ཡོད་ན་ཟེར་ན་ང་རང་དེ་སེམས་ཀྱི་དོགས་པ་རང་ཡིན། ད་ཁྱེད་རང་ད་ལྟ་དྲི་བ་དང་བསམ་ཚུལ་གཉིས་ཆ་ནང་ལ་དོན་ཚན་གསུམ་ཅིག་སྟོན་གྱི་ཡིན་ར། དང་པོ་འདི་རེད་ཤག་ད་བཙན་བྱོལ་གཞུང་གི་ལངས་ཕྱོགས་ཀྱི་ཐོག་ནས་ལས་ཀ་བྱེད་ཕྱོགས་ཀྱི་ཐོག་ནས་ཨ་ནི་ད་ལྟའི་རྒྱལ་སྤྱི་ནང་ལོགས་ལ་ཡ་ད་ཆབ་སྲིད་ཀྱི་ཐོག་ནས་གནས་ཚུལ་འགྱུར་བ་མང་པོ་ཅིག་ཐེབས་ཀྱི་ཡོད་རེད། འདི་ལ་གོ་སྐབས་དམ་འཛིན་བྱས་མེད་པ་ཅིག་མཐོང་ནས་ཨ་ནི་ད་ཁྱེད་རང་ག་རེ་བསམ་གྱི་འདུག་ཟེར་བྱས་ལབ་དགོས་པ། ངའི་བསམ་ཚུལ་ལ་ཡ། རྒྱལ་སྤྱི་ནང་ལོགས་ནས་ད་ཅིག་གནས་ཚུལ་འགྱུར་བ་འགྲོ་བཞིན་པ་ལ་དཔག་པའི་བཙན་བྱོལ་གཞུང་གིས་འདི་ལ་དམ་འཛིན་བྱེད་དགོས་ཡ་ཅིག་ཡོད་རེད། དམ་འཛིན་བྱེད་ཐུབ་མ་ཐུབ་ཟེར་མཁན་འདི་བཙན་བྱོལ་གཞུང་གི་ནང་ལོགས་ཀྱི་སྤྱི་འཐུས་རྣམ་པ་ཡིན་ནའི་རེད། བཀའ་བློན་རྣམ་པ་ཡིན་ནའི་རེད། ཁོ་རང་ཚོས་ཀྱི་ཆབ་སྲིད་གནས་བབ་དེ་ལ་ཡ་རག་ལས་རེད་བསམ་གྱི། གོ་སྐབས་དམ་འཛིན་བྱེད་ཡ་ལ་བྱེད་ཡ་གི་ནུས་པ་ཅིག་སོ་སོ་ལ་དགོས་རེད། ནུས་པ་མེད་ན། ཨ་ནི་གོ་སྐབས་དམ་འཛིན་གྱི་དུས་ཚོད་སླེབས་ནས་དམ་འཛིན་བྱེད་མ་ཐུབ་ཡ་ཅིག་ལག་པ་བརྐྱངས་ནས་མ་སྙོབ་ཡ་ཅིག་ངའི་བསམ་ཚུལ་ལ། སྤྱི་ཚོགས་ནང་ལ་ད་ལྟའི་གནས་སྐབས་ལ། ཨ་ནི་ང་ཚོ་ནང་ལོགས་ལ་ཡ་ཏོག་ཙམ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་པ་སོང་ཙང་། ཨ་ནི་ནང་ལོགས་དཀའ་ངལ་སེལ་མ་ཐུབ་པ་བྱས་ནས་ཕྱི་ལ་ཡ་དོ་སྣང་བྱེད་ཡ་འདི་ལ་དམ་འཛིན་བྱེད་ཡ་ལ་ཡ་ཏན་ཏན་དཀའ་ངལ་ཞིག་འཕྲད་སོང་བསམ་གྱི་འདུག་ད་ནང་གི་དཀའ་ངལ་ཟེར་མཁན་འདི་ད་ངས་ཞུ་བའི་ལྷག་ཁྱེད་རང་ཚོས་ཤེས་བསྡད་ཡོད་རེད། ད་ཉེ་དུས་ལོ་ཕལ་ཆེར་ལྔ་དྲུག་ཅིག་ནང་ལ་ཨ་ནི་མི་གཉིས་བར་ལ་ཡ་ཨ་ནི་མིང་དང་བྱས་རྗེས་ཀྱི་ཨ་ནི་འགྲན་རྩོད་འདྲ་བོ་ཅིག་ཕྱིན། ཨ་ནི་སྤྱི་ཚོགས་ཁོ་རང་རང་ཧ་ལམ་ཕྱེད་ཀ་འདྲ་བོ་ཅིག་ཕྱོགས་གཅིག་ལ་ཕྱིན། ཕྱོགས་གཞན་པ་ཅིག་ལ་ཕྱིན། འདི་གི་ཐག་མ་ཆོད། ཨ་ནི་ཚུར་ཕྱོགས་དེ་ང་བདེན་པ་ཡིན་ཕ་གི་མ་བིན་རེད་ཟེར་ལབ། ཕར་ཕྱོགས་ནས་ང་ཚོ་བདེན་པ་ཡིན་ཚུར་ཕྱོགས་མ་བིན་རེད་ཟེར་ལབ། འདིའི་ཐོག་ནས་ང་ཚོ་གྲོས་ཚོགས་ཡིན་ནའི་ཚོགས་མ་ཐུབ་ཡ། ལངས་ཕྱོགས་ཅིག་ཟིན་གྱི་ཡིན་ནའི་བྱེད་མ་ཐུབ་ཡ། ཕྱི་ལོགས་ལ་ཡ་འགྱུར་བ་ག་ཚོད་ཕྱིན་གྱི་ཡིན་ནའི་འདི་ལ་ཡ་དམ་འཛིན་བྱེད་གོ་སྐབས་དམ་འཛིན་བྱེད་ཡ་ད་ཕར་བཞག་ནང་ལོགས་ལ་དཀའ་ངལ་སེལ་མ་ཐུབ་པ་བྱས་ནས་དེ་འདྲའི་ཅིག་གི་དཀའ་ངལ་འཕྲད་བསྡད་ཡོད། ད་འདི་ལབ་ཡོང་དུས། འདིའི་གི་འགན་འདི་ང་ཚོ་ཚང་མ་ལ་གཅིག་པ་གཅིག་རྐྱང་ཡོད་རེད། ང་ཚོ་ཚང་མ་ལ་གཅིག་པ་གཅིག་རྐྱང་ཡོད་རེད། འདི་སེལ་བ་ཡིན་ན་ང་ཚོ་ཚང་མས་མཉམ་དུ་སེལ་ཐུབ་ཀྱི་ཡོད་རེད། འདི་ཡང་དུ་ཕྱིན་པ་ཡིན་ན་ང་ཚང་མ་མཉམ་དུ་ཐུབ་ཀྱི་ཡོད་རེད། འདི་ད་ལྟ་ཞེ་དྲག་ཅིག་གི་སེལ་བའི་རྣམ་པར་ཡོད་པ་གང་ཞིག་ལ་ད་དུང་ན་ཚ་གནས་བསྡད་པ་འདི་ང་ཚང་མའི་གི་ན་ཚ་གཅིག་པ་རེད། སུ་སུ་སུ་ང་གཙང་མ་གཅིག་ཡིན་བསམ་ཡ་ཡོད་མ་རེད། ང་ཚང་མ་གཅིག་པ་རེད། དེ་སོང་ཙང་ང་ཚོ་ནང་ལོགས་ཀྱི་ན་ཚ་སེལ་ཡག་དེ་དཔེ་གལ་ཆེན་པོ་རེད་ཤག་འདི་ནང་ལ་ང་ཚང་མས་ཀྱི་འགན་བྱས་ནས། ད་སོ་སོའི་ངོས་ནས་དུས་རྒྱུན་བོད་སྤྱི་པ་རང་བོད་རྒྱལ་ཁབ་མི་རིགས་རང་བསམ་བཏང་གི་ཡོད། རྒྱལ་བ་རིན་པོ་ཆེ་བཀའ་རང་བསམ་བཏང་གི་ཡོད་ན། ཨ་ནི་འདི་མ་བྱེད་ངས། ང་ཤོག་ཁག་ཡག་ག་ཡིན། ཁོ་ཤོག་ཁག་སྡུག་ག་རེད་ལབ་ཡས་ལབ་མཁན་མི་གཅིག་ཡོད་ནས་དེ་ཁོ་རང་ལ་སློབ་གསོ་བྱས་བྱས་འདི་འདྲས་ཀྱི་དབྱེ་འབྱེད་ཀྱི་སྐད་ཆ་མ་བྱེད་རོགས་གྱིས། མ་བཀྲམ་རོགས་གྱིས་ཞེས་བྱས་འདི་ང་ཚང་མའི་གི་ལས་འགན་ཡིན། སོ་སོ་ང་དེ་ང་ད་བྱེད་ཀྱི་མེད་ལ་སོ་སོ་གཙང་མ་འགྲོ་བཞིན་ཡིན་མདོག་མདོག་བྱས་ཁོ་ཚོ་ཞིག་གོ་ད་ཁོ་ཚོ་ཞིག་གོ་ད་ད་དེ་ནི་འགན་ང་ཚོ་རེད། བྱས་ཙང་སྤྱི་ཚོགས་ནང་ལོགས་ནས་གཙང་མ་བཟོས་པ་ང་ཚོ་ཚང་མའི་གི་ལས་འགན་ཡིན། རེད་བ། བྱས་ཙང་འདི་འདྲ་ཞིག་གི་དཀའ་ངལ་འཕྲད་རེད་བསམ་གྱི་འདུག་གཅིག་དཀའ་ངལ་གཅིག་འདི། གཉིས་པ། ད་ནང་ང་ཚོའི་སྤྱི་ཚོགས་ནང་མི་མང་དེ་ཚོ་ད་འདི་ལ་ཡ་ཅིག་འགྲེལ་བརྗོད་བྱེད་སྟངས་མ་ཤེས། ཡང་ན་རྒྱུ་མཚན་མ་ཤེས། གནས་ཚུལ་མ་ཤེས། དེ་ནི་འདི་འདྲའི་གི་དབང་པོའི་ནང་ལ་ཤོར་བྱས་ཨ་ནི་སྤྱི་ཚོགས་ཁོ་རང་དཀར་པོ་ནག་པོ་བཟོས་ཤིང་། ཡང་ན་དཀར་པོ་རེད་ཡང་ན་ནག་པོ་རེད། ཨ་ནི་འདི་འདྲའི་གི་ཁོ་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད་མ་རེད་ལབ་ཡ་འདི་འདྲའི་གི་མིང་སྡུག་ཅག་ཅིག་སོ་སོ་ག་ལ་ཕོག་གི་རེད་བསམ་ནི། འདི་འདྲའི་གི་ཚོགས་འདུ་ལ་མ་འགྲོ་ཡ། འདི་འདྲའི་གི་གནས་སྟངས་ཆགས་བསྡད། བྱས་ཙང་འདིའི་གི་ཐོག་ནས་ད་ང་ཚོ་ག་རེ་མཐོང་གི་འདུག་ཟེར་ན། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ། རང་གི་བསམ་བློ་རང་གིས་བཏང་མ་ཐུབ་ཡས་ཀྱི་གནས་བབ་སྐྱོ་བོ་ཅིག་ཆགས་བསྡད། མི་སུ་འདྲ་ཅིག་ལ་ཡང་སོ་སོའི་ཐག་གཅོད་སོ་སོས་ཀྱིས་གཅོད་མ་ཐུབ་པའི་གི་བསམ་བློ་ཅིག་འདི་འདྲའི་གི་བསམ་བློ་འཚར་ལོངས་བྱུང་མེད་ན། དེ་མི་རིགས་ཁོ་སྐྱོ་བོ་ཆགས་འགྲོ་གི་རེད་མ་གཏོགས། མི་གཅིག་པོ་གི་ཁྱད་མ་རེད། མི་གཅིག་པོ་དེ་གི་ཁྱད་པོ་ཅིག་མ་ལབ་ནི། དཔེར་ན་ཡུཀ་རེན་ལ་རྒྱབ་སྐྱོར་ཡོད་མ་བྱས། ཡང་ན་ཁ་ས་ཨུ་རུ་སུ་ནོར་འཁྲུལ་རེད་ཟེར་མ་ལབ་གཡོལ་བསྡད་ཡ་བྱེད་རོགས། ཨོ་དེ་འདྲ་བོ། འདི་བྱས་ན་ཨ་ནི་ཡང་སོ་སོ་གཙང་མ་ཡིན་པའི་རྣམ་པ་འདྲ། ང་ཆབ་སྲིད་མཁན་མེད་ད། ང་ད་དུས་རྒྱུན་ཆབ་སྲིད་དགའ་བོ་ཁོ་རང་མེད་ལབ་ཡ་ཅིག་སོ་སོ་དཀར་པོ་རེད། ལྷ་ཡི་འདྲ་བོ་ཅིག་ལྷ་དང་ལྷ་མོ་འདྲ་བོ་ཡིན་པའི་རྣམ་པ་འདྲ། ང་ཆབ་སྲིད་ཇུས་གཏོགས་ཁོ་རང་བྱེད་ཀྱི་མེད་ལབ་ཡ་དེ་འདྲ། ཆབ་སྲིད་ཇུས་གཏོགས་མ་བྱས་ན་འདི་སྡུག་ག་རེད་མ་གཏོགས་ཡག་ག་གང་མ་རེད། ང་ཚོ་བོད་རང་བཙན་ཤོར་ཡ་མུ་མཐུད་ཀྱི་ལོ་70་རྒྱ་གར་ནང་ལ་བཙན་བྱོལ་ནང་ལ་གྱར་ཡ་འདི་ཆབ་སྲིད་ཀྱི་ཕོངས་རེད་མ་གཏོགས་ང་ཚོ་ཆོས་བྱེད་སྟངས་མ་ཤེས་ནས་མ་རེད། ང་ཚོ་དཔལ་འབྱོར་བཟོས་མ་ཤེས་ནས་མ་རེད། རེད་བ། ང་ཚོ་ཆབ་སྲིད་ཀྱི་ཕོངས་རེད། འདི་ཡིན་པ་སོང་ཙང་དངོས་གནས་ཁོ་རང་ང་ཚོ་བོད་མི་རིགས་དངོས་གནས་གསོ་སྐྱོང་བྱེད་དགོས་ཀྱི་ཡོད་ན་བོད་པ་མི་རེ་ངོ་རེ་གི་ཐོག་ནས་ཆབ་སྲིད་གནས་ཚུལ་དོ་སྣང་བྱེད་ཤེས། རང་གི་ཐག་གཅོད་རང་གིས་བྱེད་ཐུབ་ཡ། རྒྱུ་མཚན་བཀོད་ཐུབ་ཡ། འདི་བྱས་ཡོད་ན་མི་གཞན་པའི་གི་བཀོད་ཇུས་འོག་ལ་འགྲོ་མི་དགོས་ཡ། རང་གི་རང་སྲོག་ཆབ་སྲིད་རང་གི་ཐོག་ནས་རང་རྐྱ་འཕེར་བ་ཅིག་ཡོང་གི་རེད། བྱས་ཙང་འདི་འདྲས་ཀྱི་ཨ་ནི་ལམ་ཞིག་ལ་ང་ཚོ་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གཅིག་གཉིས་པ། ང་ཚོ་དབུ་མའི་ལམ་བཤད་ཀྱི་ཡོད་ནས་རང་བཙན་བཤད་ཀྱི་ཡོད་ནས་གཉིས་ཆ་བོད་རྒྱལ་ཁབ་དང་མི་རིགས་དོན་དག་གཉིས་ཆ་བོད་རྒྱལ་ཁབ་དང་མི་རིགས་དོན་དག་ནང་ལོགས་ལ་རྩོད་པ་རྒྱག་དགོས་ཡ་ཡོད་མ་རེད། ང་ཚོ་ཡག་ཡིན་ཁོ་སྡུག་པ་རེད་ལབ། ཡང་ན་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད། ཁོ་ཚོ་བཀའ་བརྩི་གི་མི་འདུག་ལབ་པས་འདི་འདྲའི་དབྱེ་བ་ཕྱེ་དགོས་ཡ་ཁོ་རང་ཡོད་མ་རེད། དབུ་མའི་ལམ་བཤད་ཀྱི་ཡོད་ན་རེད། རང་བཙན་བཤད་ཀྱི་ཡོད་ན་རེད། བོད་རྒྱལ་ཁབ་མི་རིགས་དོན་དག་འདི་ལ་དཀའ་ངལ་ཅི་ཡོད་མ་རེད། ནས་ལབ་ཡས་དེ་དབུ་མའི་ལམ་དང་རང་བཙན་འདྲ་བོ་ཅིག་བཤད། སྐྱོན་བརྗོད་བྱེད་པའི་སྐབས་ལ་ཨ་ནི་ཤོག་ཁག་གཉིས་ནང་གི་ཆབ་སྲིད་དེ་ཚུར་འཁྱེར་ཡོང་ནས་ཨ་ནི་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ལབ་ཡས་འདི་འཁྱེར་ཡོང་ན་ན་ཚ་དེ་ཤོག་ཁག་མི་གཉིས་ཀྱི་ཨ་ནི་ཤོག་ཁག་སྒྲིག་པའི་གི་ན་ཚ་ད་རང་ཚུར་འཁྱེར་ཡོང་། འདི་ད་ལྟའི་གནས་སྐབས་ལ་འགྲོ་བཞིན་པའི་ཆབ་སྲིད་གནས་སྟངས་འདི་ནང་ལ་དཀའ་ངལ་ཆེ་ཤོས་རེད། བྱས་ཙང་འདི་ལ་ང་ཚང་མས་ཀྱི་འགན་འཁུར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདིའི་འགན་འཁུར་བའི་སྐབས་ལ་སེམས་པ་གུ་དོག་མ་བྱེད། བསམ་བློ་གུ་ཡངས། མི་གཞན་པ་བསམ་བློ། མི་གཞན་པ་གི་ཐོག་ནས་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ནོར་འཁྲུལ་ཡོང་གི་ཡོད་ནའི་རེད། སོ་སོའི་ལྟ་ཕྱོགས་ཀྱི་ཐོག་ནས་ནོར་འཁྲུལ་ཅིག་མཐོང་གི་ཡོད་ནའི་རེད། དེ་ཚོ་ལ་ཐུབ་ན་བཟོད་བསྲན་བྱེད། བསམ་ཤེས་བྱེད། བསམ་ཤེས་ལབ་ན་ཧ་གོ་ར། ཨིན་ཇི་ནང་ལ་understanding ལབ་ཡ་འོ་འདིར། བསམ་ཤེས་བྱེད། མི་གཞན་པའི་གི་ད་ཆབ་སྲིད་གནས་ཚུལ་གྱི་ཐོག་ནས་ཤེས་མ་ཤེས་གུ་སུ་དོག་པོ་བྱེད་ཀྱི་ན་བསམ་ཤེས་བྱེད། ཨ་ནི་ཐུབ་ན་གནས་ཚུལ་འགྲེལ་བརྗོད་བྱེད། རྩོད་རྒྱག་གི་མ་རེད། ངས་ཡག་ག་ཡིན་ཁོ་སྡུག་ཁྱོད་དེ་ནོར་བ་དེ་ནོར་འཁྲུལ་རེད་མེད་པ་བྱེད། ངའི་བསམ་ཚུལ་ཨེ་འདྲ་ཞིག་ཡིན། ཁྱེད་རང་ག་རེ་བསམ་གྱི་འདུག་ར། ཨོ་འདི་འདྲས་བྱས་པས་ན་ད་ང་ཚོ་ཆབ་སྲིད་གནས་སྟངས་ཀྱི་ཐོག་ནས་ཨ་ནི་ཅིག་གི་གནས་ཚད་ཀྱི་ཐོག་ནས་ཡར་རྒྱས་ཅིག་ཕྱིན་པ་ཡིན་ན། ཨ་ནི་གཞི་ནས་ད་ཕྱི་ལོགས་ལ་རྒྱལ་སྤྱིའི་ནང་ལོགས་ལ་ཡ་ཆབ་སྲིད་འགྱུར་ལྡོག་འགྲོ་སྟངས་ལ་དཔག་པའི་ང་ཚོ་རྔ་ལ་དཔག་པའི་འཆམ་ཅིག་རྒྱག་ཐུབ་ཀྱི་རེད། ད་ལྟ་རྔ་ལ་དཔག་པའི་འཆམ་རྒྱག་ཡ་ད་ཕར་བཞག་རྔ་ག་པར་ཡོད་མེད་ཧ་གོ་གི་མི་འདུག་འབྲུག་པ་ག་པར་ཡོད་མེད་ཧ་གོ་གི་མི་འདུག་ག་པར་རྡུང་གི་ཡོད་མེད་ཧ་གོ་གི་མི་འདུག་ཨེ་འདྲས་ཆགས་ཤག་བྱས་ཙང་འདི་ང་རང་ཚོ་ནང་ལོགས་ལ་ཨ་ནི་གཅིག་ནས་དམ་ཚིག་གཉིས་ནས་ཆབ་སྲིད་པ་འགའ་ཤས་ཅིག་གིས་སོ་སོ་ཅིག་གིས་རྒྱལ་བ་རིན་པོ་ཆེ་དད་པ་བྱེད་མཁན་གཞུང་ཡིན་པའི་གི་རྣམ་པ་སྟོན་ཡག་ཆེད་དུ་ཨ་ནི་གཞན་པ་མང་པོ་ཅིག་གིས་ཡ་ཨ་ནི་ཁོ་ནག་པོ་རེད་ཁོ་དཀར་པོ་རེད་ལབ་པའི་གི་དེ་འདྲས་ཅིག་བྱེད། ཨ་ནི་མ་ཤེས་པ་དེ་ཚོས་ཨ་ནི་ད་ག་རང་བར་འགྲོ་ཡོང་དུས་ཨ་ནི་སྤྱི་ཚོགས་དངོས་གནས་ཁོ་ར་ཨ་ནི་ཁ་གས་འགྲོ་གི་འདུག་བ། བྱས་ཙང་དེ་ཚོ་ཕྲན་གལ་ཆེན་པོ་རེད་བསམ་གི་ཡོད། བྱས་ཙང་གོ་སྐབས་དམ་འཛིན་ཟེར་མཁན་དེ་ང་རའི་བསམ་ཚུལ་ལ་ཡ་བྱེད་ཐུབ་ཡས་ཅིག་ག་རེ་འདུག་ཟེར་ན། ལམ་སང་ལམ་ཕྱོགས་འགྱུར་བ་བཏང་དགོས་མ་རེད། དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡ་དེ་ལམ་སང་ལམ་ཕྱོགས་ཅིག་འགྱུར་བ་བཏང་དགོས་མ་རེད། འདི་སི་ཊ་རེ་ཊི་ཇི་ལ་ཁྱོན་ཡོངས་ཀྱི་སྲིད་ཇུས་ཅིག་ཡིན་ནའི་འདི་ནང་ལོགས་ལ། ཐབས་ལམ་སྣ་མ་འདྲ་འགའ་ཤས་ཅིག་ཐོག་ནས་འགྱུར་བ་བཏང་ཡོད། ཊེག་ཊིག་ལ། སི་ཊ་རེ་ཊི་ཇི་དང་ཊེག་ཊིག་ལ་ཅིག་ཡོད་རེད། སི་ཊ་རེ་ཊི་ཇི་ལ་ནི་ཁྱོན་ཡོངས་ད་ང་ཚོ་སྲིད་ཇུས་འདི་རེད། ད་འདི་འདྲ་བྱེད་ཀྱི་ཡིན། འདི་འདྲ་བྱེད་ཀྱི་ཡིན། འདི་འདྲ་དེ་སླེབས་ཀྱི་རེད། འདི་འདྲ་ཡིན་འདྲ་བྱེད་ན་ང་ཚོ་འདྲ་བྱེད་ན་འགྲུབ་ཀྱི་རེད་ལབ་བྱུང་ར། འདི་སི་ཊ་རེ་ཊི་ཇི། གྷི་རེན་ཌི་སི་ཊ་རེ་ཊི་ཇི། ད་འདི་ནང་ལོགས་ནས་ཡང་ཐབས་ཇུས་འགའ་ཤས་འགའ་ཤས་བྱས་ཡོད་རེད། འདི་ནང་ལོགས་ནས་ལྷག་པར་དུ་རྒྱ་མི་དམག་མི་གིས་རྒྱ་གར་ས་མཚམས་ལ་འཛུལ་བྱས་རྒྱ་གར་དམག་མི་བསད་སོང་བ་དེ་དུས་བཙན་བྱོལ་གཞུང་གི་ཐོག་ནས་གྲོས་ཚོགས་ཀྱི་ཐོག་ནས་རྣམ་པ་སྟོན་ཡ་དེ་དཔེ་གལ་ཆེན་པོ་རེད། རྒྱ་གར་ང་ཚོའི་གི་རྒྱལ་ཁབ་གཉིས་པ་རེད་བ། ང་ཚོ་ཕ་ཡུལ་གཉིས་པ་རེད་བ། རྒྱལ་བ་རིན་པོ་ཆེ་བཞུགས་ས་རོ། རྒྱ་གར་ལ་ཡང་དེ་འདྲ་བསྐྱོན་ཡོང་དུས་འདི་དུས་རྣམ་པ་སྟོན་དེ་དཔེ་གལ་ཆེན་པོ་རོ། སྟོན་མ་སོང་ཨ། དེ་ན་ཕ་ཕངས་པོ་རེད་བསམ་གྱི་འདུག་གཅིག་བྱས་ན། ནང་ལོགས་ལ་ཁོག་རྩིས་ཀྱི་ཐོག་ནས་ཡིད་ཆེས་ན་རྒྱ་མིའི་ཁོང་ཁྲོ་ཟ་གི་རེད། ད་ང་ཚོ་དབུ་མའི་ལམ་རག་གི་མ་རེད་བསམ་ནས། འདིའི་བསམ་བློ་དེ་བཅུག་གི་ཡོད་མ་རེད་བསམ་གྱི་འདུག་འདི་དུས་འདིའི་ཆབ་སྲིད་འདི་ངེད་ཀྱི་རྩིས་ནོར་བ་རེད་བསམ་གྱི་འདུག་དྲང་པོ་བཤད་དེ་གལ་ཆེན་པོ་རེད། ང་ཚོ་བོད་ཀྱི་འཐབ་རྩོད་ཡོད་དགོས་རེད་ནི་རྒྱ་གར་བདེ་འཇགས་འདི་ཡང་ང་ཚོ་གལ་ཆེན་པོ་རེད། རྒྱ་གར་ངོ་གནོང་ཡང་ཆགས་རོགས། 2019་བར་དུ་རྒྱ་ནག་མཉམ་དུ་ཚོང་འབྲེལ་བྱས་ནས། ཞི་ཅིན་ཕིང་ཅིག་དང་ཕ་གི་ཨ་ནི་ཅེན་ནའི་གི་མ་ཧཱ་བ་ལི་པུ་རམ་ལ་ཡ་ཨ་ནི་ཞི་ཅིན་ཕིང་དང་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་གཉིས་གྲོགས་པོ་ག་ཚོད་བསྒྲིགས་སོང་། 2019་རུ་བ། འདི་ནས་ཟླ་བ་7་གྱི་གཞུག་ལ་2020་གི་ཕྱི་ཟླ་5་པའི་ནང་ལ་ཡ་ཨ་ནི་ས་མཚམས་འཛུལ་བྱས་ཕྱི་ཟླ་6་པའི་ནང་ལ་དམག་བརྒྱབ་སོང་། རྒྱ་གར་དཔེ་ངོ་ཚ་པོ་ཆགས་རོགས། གྱོང་གུན་ཆེན་པོ་རག་རོགས། ད་ད་ལྟ་ཡིན་ན་རྒྱ་གར་དམག་མི་འབུམ་གཅིག་ཙམ་ཅིག་བོད་ཀྱི་ས་མཚམས་གང་ཚ་སྲུང་བྱེད་བསྡད་ཡོད་རེད། དེ་དུས་ང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་རྣམ་པ་སྟོན་ཡ་དེ་དཔེ་གལ་ཆེན་པོ་རེད། ཏན་ཏན་རེད། རྒྱ་གར་གཞུང་གིས་ཀྲུ་ཀྲུ་དམག་མི་བཏང་པ་རེད། བཏང་པ་དེ་ཏན་ཏན་ནང་ཁུལ་གྱི་ཐོག་ནས་བཙན་བྱོལ་གཞུང་ལ་ཡང་དགོངས་པ་ཅིག་ཞུས་ཡོད་ཀྱི་རེད། ཡིན་ནའི། ཆབ་སྲིད་ཀྱི་ཐོག་ནས་དེ་དུས་རྒྱ་ནག་ལ་ཡང་ལན་འདེབས་བྱས་ཅིག་དང་དེ་དུས་རྒྱ་གར་མཉམ་རྒྱ་གར་ལ་ཡང་གདུང་སེམས་མཉམ་སྐྱེད་ཡོད་ཚད་ཅིག་མངོན་གསལ་དོད་པོ་ཅིག་བཤད་དེ་དཔེ་གལ་ཆེན་པོ་རེད། འདི་འདྲའི་གི་ད་དེ་དུས་ནང་ལོགས་ནས་མ་མཐུན་པ་ཡིན་ན་ཕྱི་ལོགས་ལ་ཡང་ཅིག་གི་གདེང་ཚོད་མཐོན་པོའི་ངོ་ནས་སྲིད་ཇུས་ཅིག་ཟིན་མེད་དེ་ཁག་པོ་ཡོང་གི་རེད། དེ་དང་དེ་ཚོ་ཕྲེང་གནད་འགག་ཆེན་པོ་རེད་བསམ་གྱི་འདུག་བ། འདི་གཅིག་རེད། ད་དེ་ནས། ད་ང་ཚོ་ནང་བཞིན་ད་ལས་ཀ་བྱེད་བསྡད་མཁན་ང་མང་ང་གཅིག་པོ་མ་རེད། དཔེ་མང་པོ་ང་དངོས་སུ་འདུག་མཐོང་ཡ་གང་ཟེར་ན་ང་ག་དུས་ནས་ཅིག་ལས་འགུལ་ཅིག་བྱས་ན་བསམ་བློ་ཞིབ་བཏང་གི་ལས་འགུལ་ག་རེ་བྱེད་ཀྱི་ནས། ད་ཉེ་ཆར་ང་ཧི་མ་ལ་ཡའི་གི་རྒྱུད་སྐོར་ར་སྐོར་ར་རྒྱག་ཆེད་ཟླ་བ་4་སྐོར་ར་ཞིག་རྒྱག་སོང་ང་། འདི་སྔོན་ལ་རྡ་རམ་ས་ལ་ནས་ལྡི་ལི་བར་དུ་གོམ་བགྲོད་ཟླ་བ་1་སྐོར་ར་རྒྱག་སོང་ང་། ལས་ཀ་ག་རེ་བྱེད་དགོས་ནས་ཞིབ་པོ་ཅིག་གི་བསམ་བློ་བཏང་འཆར་གཞི་བཀོད་འགྲོ་སོང་ཐབས་ཤེས་བྱས་སྐད་ཆ་ག་རེ་བཤད་དགོས་འདུག་ཚིག་ག་རེ་བཤད་དགོས་རེད། འབྲེལ་བ་ག་རེ་བྱེད་དགོས་འདུག་དཔལ་འབྱོར་ལས་ཀ་འགོ་མ་བཙུགས་སྔོན་ནས་དཔལ་འབྱོར་གང་ས་ཐབས་ཤེས་བཏང་དེ་འདྲའི་ལས་ཀ་བྱེད་མཁན་ཅིག་འདི་མ་སོང་ན་ལས་ཀ་ག་རེ་བྱེད་ནའི་དོན་དག་འཁྱོལ་པོ་ཡོད། དོན་དག་འཁྱོལ་པོ་ཡོད་དུས་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ནས་དོ་སྣང་བྱེད་དགོས། ཨ་ནི་ཁྱབ་ཆེན་པོ་བཅས་ཡོང་། དོན་དག་འཁྱོལ་པོ་བྱུང་མི་ཚང་མས་ཀྱིས་ཨོ་ད་ང་ཚོ་བོད་པའི་གི་ལས་འགུལ་ཡིན་བསམ་ཡ་ཅིག་ཡོང་གི་རོ། སྤོབས་པ་ཞིག་ཡོང་གི་རོ། འདི་ག་ཚོད་ལས་ཀ་འདི་ནང་ལོགས་གཏིང་ཟབ་པོ་འཆར་གཞི་བཀོད་བསམ་བློ་བཏང་། འདི་འདྲ་བྱས་འདི་འདྲ་བྱས་ཡིན་པ་སོང་ཙང་ལས་འགུལ་འདི། དོན་དག་འཁྱོལ་པོ་ཡོང་རེད། དོ་སྣང་མང་ང་ཡོང་གི་ཡོད། ད་ང་གཅིག་པུ་མ་རེད། ལས་ཀ་བྱེད་མཁན་དཔེ་མང་པོ་ཡོད། ཨ་ནི། ལས་འགུལ་བྱེད་མཁན་ཡིན་གཅིག་མིན་གཅིག་ཆབ་སྲིད་ལས་འགུལ་གཅིག་པུ་མ་རེད། ཆོས་ཕྱོགས་ཀྱི་ཐོག་ནས་རིག་གཞུང་གི་ཐོག་ནས་སྐད་ཡིག་གི་ཐོག་ནས་ལས་ཀ་བྱེད་མཁན་དཔེ་མང་པོ་ཡོད། བློས་བཏང་བྱེད་མཁན་དཔེ་མང་པོ་ཡོད། ཨ་ནི་ངའི་བསམ་ཚུལ་ལ་བཙན་བྱོལ་གཞུང་མཉམ་དུ་འབྲེལ་བ་གང་ལ་གང་འཚམ་ཡོང་གི་ཡོད། གཞུང་འབྲེལ་མ་ཡིན་པ་ཚོགས་པའི་ངོས་ནས་ཡོང་གི་ཡོད་རེད། སྒེར་གྱི་ཐོག་ནས་ཡོང་གི་ཡོད་རེད། སྒེར་ཁོངས་ནས་འགའ་ཤས་ཀྱི་ཐོག་ནས་གློག་བརྙན་བཟོ་གི་ཡོད། འགའ་ཤས་ཀྱིས་དེབ་པར་རྒྱབ་ཀྱི་ཡོད་རེད། དེ་ཚོ་ལ་ཡང་བཙན་བྱོལ་གཞུང་མཉམ་དུ་ཏན་ཏན་འབྲེལ་བ་ཡོད་རེད། ད་ཡིན་ནའི་ད་ལྟ་ཁ་ཐུག་ང་སྒེར་ལ་སྐད་ཆ་དྲིས་ཡོད་རེད། ད་ཁྱེད་རང་འདི་འདྲ་ཡོང་ན་ང་སྒེར་གྱི་ལས་ཀ་བྱེད་སྟངས་དེ་དཔེ་ཁོ་རང་མ་འདྲ་ཅིག་ཡིན། ང་རང་ཐོག་ནས་རྩ་བའི་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡང་ལས་ཀ་བྱེད་ཀྱི་ཡོད་རེད། བོད་རང་བཙན་དོན་དག་ལས་ཀ་བྱེད་ཀྱི་ཡོད་རེད། ང་རའི་གཞི་རྩའི་བསམ་བློ་བཏང་སྟངས་དང་ག་འདྲ་ཡིན་ཟེར་ན། སོ་སོ་རང་བཙན་མ་ཐོབ་པ་ལ་རྒྱལ་ཁབ་རང་བཙན་བཟོ་ཐུབ་ཀྱི་མ་རེད་བསམ་མཁན་དེ་འདྲ་ཞིག་ད་སོ་སོ་རང་བཙན་ག་འདྲ་ཐོབ་ཀྱི་རེད། དཔལ་འབྱོར་གྱི་ཐོག་ནས་རང་བཙན། འཕྲོད་བསྟེན་གྱི་ཐོག་ནས་རང་བཙན། བསམ་བློ་བཏང་སྟངས་ཀྱི་ཐོག་ནས་མི་གཞན་པའི་གི་བཀོད་ཇུས་ལ་འོག་ལ་འགྲོ་མ་དགོས་པ་ཤོར་མ་དགོས་པ་སོ་སོའི་བསམ་བློ་བཏང་སྟངས་ག་རེ་ཡིན་ནའི་རང་བཙན་ཐོག་ནས་རང་དབང་ཐོག་ནས་བསམ་བློ་བཏང་ཐུབ་མིན་འདི་འདྲའི་གི་རང་བཙན་ཐོབ་ཐུབ་ཀྱི་རེད། རང་བཙན་དང་རང་དབང་བར་ལ་ཁྱད་པར་ག་རེ་ཡོད་ཟེར་ན། རང་བཙན་ཟེར་མཁན་འདི་གནས་བབ་ཅིག་གནས་བབ་ཅིག་སི་ཊེ་ཊས། རང་དབང་ཟེར་མཁན་འདི་རྒྱུན་ཅིག་ཁོ་མུ་མཐུད་ཅིག་འགྲོ་བསྡད་ཡ་ཅིག་དེ་ཁྱེད་རང་ཚོ་རང་དབང་རེད། རང་བཙན་ཡིན་ན་ཡང་ཧ་གོ་མེད། དེ་ལྷག་པར་དུ་ཨ་ནི་འཛམ་གླིང་གི་ནང་ལོགས་ནས་རྒྱལ་ཁབ་ཕྱུག་ཤོས་གྲས་གཅིག་གི་ཨ་ནི་མི་སེར་ཟེར་གྱི་དེ་རང་དབང་ཡོད་རེད། རང་དབང་རེད། ཐ་མག་འཐུང་མ་འཐུང་རང་དབང་རེད། དཔལ་འབྱོར་འགྲོ་སོང་ཤུགས་ཆེན་པོ་བཏང་བྱས་སྐྱིད་པོ་བྱེད་བྱས་བསྡད་ནས་རང་དབང་རེད། ཡང་ང་ཚོ་དཀའ་ངལ་སྡུག་བྱས་བྱས་ངུ་བྱས་བསྡད་ནས་རང་དབང་རེད། རེད་བ། ད་རང་བཙན་ཟེར་མཁན་འདི་འདི་འདྲའི་གི་གནས་བབ་ཅིག་དཔལ་འབྱོར་གྱི་ཐོག་ནས་རང་བཙན། ཆབ་སྲིད་ཀྱི་ཐོག་ནས། བསམ་བློ་གི་ཐོག་ནས། འཕྲོད་བསྟེན་གྱི་ཐོག་ནས་རང་བཙན། བྱས་ཙང་འདི་འདྲའི་བྱས་ཙང་ང་རེ་གཞི་རྩའི་བསམ་བློ་བཏང་སྟངས་བ་ནི་ག་རེ་རེད་ཟེར་ན། སོ་སོ་རང་བཙན་ཐོབ་པའི་གནས་བབ་ཅིག་ཡིན་ན། ཨ་ནི་གཞི་ནས་ད་རྒྱལ་ཁབ་ཀྱི་མི་རིགས་གཞན་དག་ལ་ཡང་བྱེད་ཐུབ་ཡ། ད་མི་མང་ཆེ་ག་རེ་འདུག་ན། ད་དང་པོ་ང་སྐབས་དཔལ་འབྱོར་གྱི་ཐོག་ནས་ཏོག་ཙམ་དཀའ་ལས་ཅིག་རྒྱབ་བཅུག་ཨའོ་ཟེར་བ་ཆགས་ན། ང་གཞུང་ལ་རོགས་པ་བྱེད་ཡིན། གཞོན་ནུ་མང་པོ་ཚོགས་པ་ལ་རོགས་པ་བྱེད་ཡིན། ཨ་ནི་སྐྱོ་བ་དེ་ཚོ་ལ་རོགས་པ་བྱེད་ཡིན་བསམ་ཡ་ཅིག་ཡོད་རེད། མི་ཚང་མ་དེ་རྩིས་ཅིག་ཡོད་རེད། དེ་ལ་ད་འདི་གཅིག་ཐུག་ཡིན། ང་རའི་བསམ་ཚུལ་ལ། ངའི་རང་དབང་འདི་མང་པོ་ཡོད་ནས་རང་དབང་འདི་མ་རེད་ད། ཉུང་ཉུང་བཟོས་ནས། མ་དགོས་པ་བཟོས་ནས། དགོས་མཁོ་རང་ལ་དཔག་པའི་མི་ཚེ་གཅིག་སྐྱེལ་བསྡད་ཡོད། བྱས་ཙང་འདི་འདྲའི་གི་ཐོག་ནས་རང་བཙན་གྱི་མི་ཚེ་གཅིག་ང་རང་ད་བསྐྲུན་བཞག་ཡོད། འདིའི་གི་ཐོག་ནས་ཨ་ནི་ད་འཐབ་རྩོད་ལ་ཡ་དུས་ཚོད་མང་བཏང་ཐུབ་ཡ། དོན་དེ་ག་ཚོད་དུས་ཚོད་ཆ་ཚང་བཏང་ཐུབ་ཡ་དང་། ལས་ཀ་ག་རེ་ཡིན་ནའི་བྱེད་ཐུབ་ཡ་འདི། འདི་འདྲའི་གི་རང་བཙན་གྱི་གནས་བབ་དེ་འདྲ་ཅིག་བཟོ་ཐུབ་ཡོད། གཅིག་ནས་སོ་སོ་ད་ལྟ་ལས་ཀ་ག་རེ་ཞིག་ཡིན་ནའི་འཕྲོད་བསྟེན་གལ་ཆེན་པོ་ཡིན་པ་སོང་ཙང་། བྱས་ཙང་ངས་ད་ཅི་འཕྲོད་བསྟེན་སྐོར་ལ་ཞུ་ཡ་དེ་གནད་འགག་དེ་འདིར། སོ་སོ་འཕྲོད་བསྟེན་གྱི་ཐོག་ནས་ཨ་ནི་རང་བཙན་ལྡན་པ་ཅིག་མ་ཆགས་ན། ལས་ཀ་ག་རེ་ཡིན་ནའི་བྱེད་ཐུབ་མ་རེད། ན་དེ་ཡིན་ན་བསམ་བློ་ཡག་པོ་བཏང་ཐུབ་མི་འདུག་བ། འདུག་བ་ཟེར་ན་ང་ཚང་མ་ན་མྱོང་ཡོད་རེད། ན་དེ་ཡོད་ན་བསམ་བློ་ཡག་བཏང་ཐུབ་མི་འདུག་ཕུ་སུ་ཐོག་བྱས་སེམས་ཁྲལ་ཆགས་ནས་བྱུང་གོ། བྱས་ཙང་འཕྲོད་བསྟེན་ཡག་པོ་ཡོད་ན། ཕྱིའི་གི་འཕྲོད་བསྟེན་ཡག་པོ་ཡོད་ན་ཨ་ནི་བསམ་བློ་ཐོག་ནས་གུ་ཡངས་པོ་དང་འདི་ཡོང་གི་རེད་བ། དང་པོ་འཕྲོད་བསྟེན། གཟུགས་པོ་འཕྲོད་བསྟེན་གྱི་ཐོག་ནས་རང་བཙན། དཔལ་འབྱོར་གྱི་ཐོག་ནས་ང་རང་ཡིན་པ་ཡིན་ན། དཔེ་སྟབས་བདེ་པོ་ཞེ་པོ་ཅིག་བཟོས་བཞག་ཡོད། ང་དུས་རྒྱུན་འགྲོ་སོང་གི་ཐོག་ནས་ད་འགྲོ་སོང་དཔེ་བསྟན་ཕལ་ཆེར་ཆུང་ཤོས་ཡིན་གྱི་རེད། ང་དེ་འདྲའི་ཇིན་གོས་ཐུང་འདི་འདྲའི་གཉིས་ཡོད། སྟོད་ཐུང་འདི་འདྲའི་ནག་པོ་དེ་འདྲའི་གཉིས་ཡོད། གོས་ཐུང་གཉིས། འདི་པ་ལོ་རྒྱབ་ཅིག་གོན་གྱི་ཡོད། ད་ད་ལྟའི་གནས་སྐབས་ལ་སྟོད་ཐུང་དེ་འདྲའི་གཉིས་གཅིག་དང་གོས་ཐུང་གཅིག་མ་གཏོགས་མེད། འདི་བརྗེ་པོ་རྒྱབ་ནས་གོན་ཡ། སྟོད་ཐུང་གཞན་པ་འདི་ད་ལྟ་ཏོག་ཙམ་ཞིག་རེད་དེ་ཡོད། ང་རང་ཉེ་ཆར་ཚུད་དེ་ཏོག་ཙམ་བཙེམས་ཡིན། དེ་ནས་འདི་ཁ་སང་ཚོགས་འདུའི་ནང་ལ་ཡང་ཅིག་བོད་པའི་གི་ཚབ་བྱེད་ཅིག་སྟོན་དགོས་ཚུལ་ད་འདི་གཞན་པ་ཅིག་ཅིག་ཁྱེར་ཨེ་འདྲ་ཞིག་མ་གཏོགས། བྱས་ཙང་ང་རང་གི་སྒེར་གྱི་དགོས་མཁོ་དེ་ག་རེ། དགོས་ཡ་དུག་ལོག་གཉིས་མ་གཏོགས་མི་འདུག་དགོས་མཁོ་མི་འདུག་བ། ཡིན་ནའི་སོ་སོ་སེམས་པས་མ་བཟོད་ནས་ཨ་ནི་འཆམ་འཆམ་འགྲོ་དུས་གཞན་པ་ཅིག་དགོས་ཡ། ཨ་ནི་ལས་ཁུངས་ལ་འགྲོ་དུས་གཞན་པ་ཅིག་དགོས་ཡ། ཨ་ནི་པར་ཊི་བཏང་དུས་གཞན་པ་ཅིག་དགོས་ཡ། མཚན་ལ་ནག་ཁུང་དཀྱིལ་ལ་ཡ་ཌན་སི་འཁྲབ་པའི་སྐབས་ལ་ཡང་དུག་ལོག་གཞན་པ་ཅིག་དགོས་ཡ། ཨ་ནི་མཚོའི་འགྲམ་ལ་ཕྱིན་བྱས་ཡང་ཅིག་དེ་རིང་ཉི་མ་ཡག་པོ་ཤར་ཤག་ལབ་པའི་སྐབས་ལ་ཡང་དུག་ལོག་གཞན་པ་ཅིག་དགོས་ཡ། བྱས་ན་དགོས་མཁོ་མང་པོ་ཆགས་ཀྱི་འདུག་བ། ང་འདི་ང་རང་སོ་སོའི་བསམ་བློའི་རང་དབང་ཐོག་ནས་དགོས་མཁོ་མི་དགོས་པ་བྱས། དགོས་མཁོ་ཆུང་ཙག་ཅིག་ང་དགོས་ན་དུག་ལོག་གཉིས་བྱས་འདི་བརྗེ་པོ་རྒྱབ་དགོས་ན་འགྲིག་འདུག་མི་གཅིག་གི་བསམ་བློ་བཏང་ནས་ཡིན་ན། ཕྱུག་པོ་བྱེད་དགོས་ཡོད་ན་བསམ་བློ་དགོས་ན་ཕྱུག་པོ་ཡོད་མ་གཏོགས་དུག་ལོག་ཕྱུག་པོ་བྱས་ནས་དངོས་གནས་ཁོ་རང་ཧང་སང་ཚིག་གང་ཡོད་མ་རེད། ད་དུང་མང་བ་མང་བ་དགོས་ཀྱི་འདུག་བསམ་ནས་ཕྱུག་པོ་ཆགས་ཡ་ད་པ་ཞེ་བསམ་བློ་སྐྱོ། བསམ་བློ་འདི་སྐྱོ་བ་ཆགས་ཡ། ད་ནི་དགོས་མཁོ་ག་ཚོད་མང་བ་ཡོད་ནས་འདོད་རྔམ་ག་ཚོད་མང་བ་ཡིན་ན་ཁོ་སྐྱོ་རུ་འགྲོ་གི་རེད་མ་གཏོགས་ཕྱུག་རུ་འགྲོ་གི་མ་རེད། ཁ་ཧ་གོ་མ་སོང་། ངས་འདི་སྐད་ཆ་བཤད་ཡག་པོ་འདི་ག་རེ་བཤད་མ་ཤེས་པ་རེད། ཡིན་ན་ཡང་ན་དོན་དག་འདི་བསམ་བློ་མ་ཤོང་པ་ཡིན་ན། ངས་རྡོག་རྡོག་ཞུ་ཡ་དེ་འོ་འདི་རེད། དགོས་མཁོ་མི་ཚེ་གཅིག་ནང་ལ་བསྡད་ཡོད་ན་ཕྱུག་པོ་རེད། འདོད་རྔམ་གྱི་མི་ཚེ་ནང་ལ་ཕྱིན་པ་ཡིན་ན་སྐྱོ་པོ་རེད། ངས་འདི་ཞུ་གི་ཡོད། གྷན་དྷི་ཇི་གིས་ཚིག་སྙིང་རྗེ་མོ་བཤད་ཡོད། ཧིན་དི་ནང་ཁྱེད་ཧིན་དི་ཤེས་ཀྱི་ཡོད། ཧིན་དི་ཤེས་མཁན་ཨོ་ཟེར་གི་རོ། གྷན་དྷི་ཇི་གིས་ག་རེ་ཟེར་ན། अपने ज़रूरत से ज़्यादा चीज़ें लिया तो वो चोरी है ལབ། དགོས་མཁོ་ལས་ལྷག་ག་ཅ་ལག་ལེན་ཡོད་ན། རྐུན་མ་དེ་གཅིག་པ་རེད་ལབ། ད་སོ་སོའི་ངོས་ནས་དབང་ཕྱོགས་དང་དཔལ་འབྱོར་ཐོག་ནས་ཉོ་རྒྱུ་རེད། ད་ཏན་ཏན་བདེན་པ་རེད། ད་ཁྱེད་རང་རང་གི་དཀའ་ལས་བརྒྱབ་ནས་དཔལ་འབྱོར་ཐོག་ནས་ཉོ་རྒྱུ་རེད། ཡིན་ནའི་དགོས་མཁོ་ལས་ལྷག་ག་ལེན་པ་སོང་ཙང་། ད་རྐུན་མ་གཅིག་རྐུན་མ་དེ་ད་གང་བྱེད། རྐུན་མ་ཟེར་མཁན་དེ་ག་ཟེར་ན་ཕར་ཕྱོགས་ཀྱི་ཆོག་མཆན་ཡོད་མ་ཡོད་རེད་བ། མི་སྐྱོ་པོ་དེ་ཚོ་ཁྱེད་རང་ཆོག་མཆན་སྤྲད་ནས་ཡོད་མ་རེད་བ། ད་ལྟ་ཧང་གོ་གཅིག་ཡོད་ན་སང་ཉིན་ཧང་གོ་གཅིག་ཉོས་ན་དེ་སོ་སོ་གི་དཔལ་འབྱོར་དཀའ་ལས་རྒྱབ་རྒྱུ་རེད། སོ་སོ་ཡིན་ཨ་ནི་ཆེན་པོ་ཉོ་ཆོག་གི་མ་རེད་ལབ་མཁན་ཡོད་མ་རེད། ཡིན་ནའི་ལབ་ཐུབ་པའི་གི་ནུས་པ་ཡོད་མ་རེད་མི་སྐྱོ་པོ་གཅིག་བྱས་ཙང་ང་འདི་འདྲའི་གཞི་རྩའི་བསམ་བློ་བཏང་སྟངས་ཡིན། འདི་ནང་ཆོས་ཀྱི་དང་ཡིན་ནའི་ནང་ཆོས་ཀྱི་བསམ་བློ་ད་རྒྱབ་སྟེ་རྒྱབ་ཤིང་ཡོད་ད། ཆགས་པ་ནི་སྤང་དགོས་རེད་བ། རེད་བ། ནང་ཆོས་ཀྱི་ཆགས་པ་ནི་སྤང་དགོས་རེད་བ། དེ་ནང་ཆོས་ཀྱི་བསམ་བློ་ད་རྒྱ་ཆེ་ག་མཐུན་བསྡད་ཡོད་ད། ནི་ཁྱེད་རང་ཚོའི་བསམ་བློ་དང་མཐུན་པ་དེ་ངས་ཧ་གོ་གི་མེད། ནང་ཆོས་ཀྱི་བསམ་བློ་ད་རྒྱ་ཆེ་ག་མཐུན་བསྡད་ཡོད་ད། བྱས་ཙང་དེ་ང་རའི་བསམ་བློ་བཏང་བ་དེ་འདྲ་ཞིག་འདིའི་ཐོག་ནས་ དུག་ལོག་དེ་འདྲ་གཉིས་ནང་གཉིས་དེ་པ་ལོ་རྒྱབ་ཆུ་གོན། འདི་ཐོག་ནས་ད་ཁུ་ཡ་དེ་ཚོད་པའི་དེ་ཁྱེར་གྱི་ཡོད་རེད། ད་ང་ཨོ་ཌར་ནས་ད་རང་ཁྱེར་དེ་ད་དེ་ཁྱེར་ནས་ལོ་12་འགྲོ་གི་འདུག་སྟོད་པའི་ག་ལ་བ་རེད་རེད་ཚེམ་པོ་རྒྱབ་ལྷན་པ་རྒྱབ་བྱས་ནས་དགོས་དེ། ད་ག་བ་འགྲོ་ནས་ངས་གཞན་པ་ཅིག་ཉོ་གོ་ཚབ་ཅིག་ཉོ་གོ་གསར་བ་ཅིག་སྤྲད་གོ་ལབ་མཁན་མང་པོ་འདུག་ལེན་ན་ཕལ་ཆེར་20་30་ལེན་པ་ཡིན་ནའི་མི་སུ་ག་ཧ་གོ་ས་མ་རེད། མི་གཞན་གཅིག་སྤྲད་ན་མི་གཞན་པ་ཧ་གོ་མ་རེད་བ། འདི་ནས་སྤྲད་ནས་མི་གཞན་པ་ཧ་གོ་མ་རེད་བ། འདི་ནས་སུས་ཧ་གོ་དེ་རེད། ངས་ཧ་གོ་དེ་རེད་བ། 20་ལེན་པ་ནི་ངས་ཧ་གོ་རོ། ལེན་ང་རང་དྲང་མོ་མ་བཤད་ན་དཔེ་བསགས་རོ། རེད་བ། བྱས་ཙང་འོ་དེ་ཚོ་ག་རེ་ད་ང་ཚོ་ནམ་རྒྱུན་གཅིག་ལབ་དགོས་ར། གཤིན་རྗེ་ཆོས་རྒྱལ་གྱིས་གཅིག་བཞག་གི་མ་རེད་ད་ལབ་ཀྱི་ར། ཐ་མ་ཐ་མ་གཤིན་རྗེ་ཆོས་རྒྱལ་ཟེར་མཁན་དེ་མི་ཞེ་དྲག་ཚོ་ཡོད་མ་རེད་ད། སོ་སོའི་གི་བསམ་བློ་སོ་སོའི་གི་སྣང་རེད། སོ་སོའི་གི་སྣང་ལ་སོ་སོའི་གི་ལན་བརྒྱབ་ན་གཤིན་རྗེ་ཆོས་རྒྱལ་རེད། སོ་སོའི་སྣང་ལ་སོ་སོས་སོ་སོའི་བར་སྐབས་བྱས་འགྲོ་བསྡད་ན་ཨ་ནི་ཧང་གོ་15་20་གོན་ནས་གཤིན་རྗེ་ཆོས་རྒྱལ་ཡོད་མ་རེད། རེད་བ། ཡིན་ནའི་གཤིན་རྗེ་ཆོས་རྒྱལ་ཟེར་མཁན་དེ་གཙོ་བོ་དེ་སོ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 འི་བསམ་བློ་སོ་སོའི་སྣང་དེ་རེད། ག་རེ་སའི་ཀོ་ལོ་ཇི་ཀ་ལི་སོ་སོའི་བསམ་བློའི་ནང་ལོགས་ལ་ཡ་ཨ་ནི་སོ་སོ་སོ་དཀྲུག་མཁན་གྱི་བསམ་བློ་བྱུང་ར་འོ་འདི་རེད། ཅེས་ང་རང་ལས་ཀ་བྱེད་སྟངས་དེ་འོ་དེ་འདྲ་ཅིག་སོ་སོའི་མགོ་སྐོར་དེ་ཆུང་ཆུང་སྟབས་བདེ་པོ་ཅིག་བསྒྲིགས་ཡོད་ན་ཨ་ནི་བསམ་བློ་དུས་ཚོད་ག་རེ་ཡིན་ན་འཐབ་རྩོད་དོན་དག་བཏང་ཐུབ་ཀྱི་འདུག་བ། ཨ་འདི་གི་སྤོབས་པ་ཡོང་གི་འདུག་བ། འདི་འདྲ་ཡིན། ད་ང་རང་འགྲོ་སོང་དེ་ག་རེ་ཡོང་གི་རེད་ཟེར་ན། ད་ནི་ངས་ཐག་པ་གི་དེབ་ཅིག་བཙོང་བསྡད་ཀྱི་ཡོད། ང་མང་ཆེ་རྒྱ་གར་རང་བསྡད་ཀྱི་ཡོད། ད་ངས་ད་ཞུས་པ་ནང་བཞིན་2008་ལ་སུད་སི་ལ་ཐེངས་མ་ཞིག་ཡོང་པ་ཡིན། ད་ད་ལྟའི་2022་ལ་དུས་ཚོད་ཕལ་ཆེར་ལོ་12་འགྲོ་གི་འདུག་བ། 12་རེད། 14་འགྲོ་གི་འདུག་བ། ལོ་14་ནང་ཐེངས་དང་པོ་སླེབས་ཀྱི་ཡོད་རེད་བ། བྱས་ཙང་ངའི་ལས་ཀ་གཙོ་བོ་དེ་རྒྱ་གར་རེད། དེ་མ་རེད། རྒྱ་གར་ནང་ལོགས་ལ་ཡིན་ངས་ག་ཅི་གོ་ཟེར་ན། རྒྱ་གར་ཡུལ་མི་ནང་ལོགས་ཕྱིན་བྱས་དཔེ་དེ་ག་བ་འགྲོ་འགྲོ་ཁུག་ཁུག་ཡོད་ཚད་ཕྱིན་བྱས་ཨ་ནི། དེབ་འདི་བཙོང་གི་བཙོང་གི་བཙོང་གི་རྒྱ་གར་ནང་ལོགས་ལ་ངས་དེབ་འདི་སྒོར་མོ་དགུ་དགུ་ལ་དེབ་རེ་རེ་པར་རྒྱག་དགོས་རེད། བཙོང་ཡས་ལ་རྒྱ་གར་སྒོར་མོ་50་50་ལ་དེབ་རེ་རེ་བཙོང་གི་ཡོད་རེད། རྒྱ་གར་སྒོར་མོ་50་ལ་ཁྱེད་རང་ཚོ་ཕལ་ཆེར་ག་རེ་སེན་ཊི་སྤྱིར་བཏང་ཉུང་ཉུང་རེད། ལྷག་པར་དུ་མཐོ་རིམ་སློབ་གྲྭ་ཡུ་ནི་ཝར་སི་ཊི་འདི་འདྲ་ལ་ཡིན་ན་སྒོར་མོ་50་ཏག་ཏག་རེ་ཡོད་རེད། ད་སློབ་ཕྲུག་ཡིན་པ་སོང་ཙང་། འདི་བཙོང་གི་བཙོང་གི་བཙོང་གི་འདིའི་དངུལ་འདི་གིས་ཨ་ནི་ང་བྷས་ནང་འགྲོ་ཡ་དང་རི་ལི་ནང་འགྲོ་ཡ་དང་ཨ་ནི་དུས་ཐོག་དུས་ཐོག་ལ་ཁ་ལག་ཟ་ཡ་དང་ཨེ་འདྲ་བྱས་ནས་ཟླ་བ་6་ཟླ་བ་7་མུ་མཐུད་ཅིག་སྐོར་ར་རྒྱག་འདུག་དེ་འདྲའི་སྐོར་ར་རྒྱག་སོང་ཙང་ད་གྲུབ་འབྲས་ལ་ག་རེ་བྱུང་ཡོད་ཟེར་ན། ད་གྲུབ་འབྲས་ལ་ག་རེ་བྱུང་ཡོད་ཟེར་ན། ད་ལྟ་རྒྱ་གར་ནང་ལོགས་ནས་ཡུ་ནི་ཝར་སི་ཊི་25་གིས་ངས་བྲིས་པའི་རྩོམ་ཀློག་དེབ་ནང་ལ་བཅུག་བཞག་ཡོད། ཡུ་ནི་ཝར་སི་ཊི། ཡུ་ནི་ཝར་སི་ཊི་གནད་འགག་ན་ཡུ་ནི་ཝར་སི་ཊི་རེ་རེ་ནང་ལ་མཐོ་རིམ་སློབ་གྲྭ་60། 80། 100་འདོན་མཁན་འདུག་མཐོ་རིམ་སློབ་གྲྭ་རེ་རེ་ལ་རྒྱ་གར་སྤུ་གུ་ཉུང་མཐའ་ལ་3000། 4000། 5000་ཡོད། ད་རྩིས་བརྒྱབ་པ་ཡིན་ན་རྒྱ་གར་སྤུ་གུ་འབུམ་ག་ཚོད་ཙམ་ཞིག་གིས་ངའི་རྩོམ་ཀློག་གི་ཡོད། འདི་དཀའ་ལས་བརྒྱབ་ནས་རེད་བ། གཞུང་ཐོག་ནས་ང་ཚོའི་བོད་ཀྱི་གནས་ཚུལ་ཨ་ནི་ཁྱེད་རང་ཚོ་ཀློག་དེབ་ནང་བཅུག་རོགས་བྱེད་ལབ་ན་ག་པར་བཅུག་རོགས་བྱེད་ཀྱི་རེད། ད་ལྟ་ཡོད་མ་རེད། ཡིན་ནའི་ང་རྩོམ་པ་པོ་བྱས་གྲོགས་པོ་བསྒྲིགས། དགེ་རྒན་མཉམ་དུ་གྲོགས་པོ་བསྒྲིགས། ཨ་ནི་འདི་པོ་ཨེམ་འདི་འདྲས་བྱས་ན་ཁྱེད་རང་ཀློག་དེབ་ནང་བཅུག་རེད། ཨ་ནི་གཅིག་གིས་བཅུག་གཉིས་བཅུག་གསུམ་གསུམ་བཅུག་ནས་ད་ལྟ་རྒྱ་གར་ནང་ལོགས་ལ་རྒྱ་གར་སློབ་ཕྲུག་འབུམ་ཕྲག་མང་པོ་གིས་བོད་ཀྱི་གནས་ཚུལ་མ་ཤེས་རང་ཤེས་རེད། ད་ནི་ངས་རྩོམ་བྲིས་ཡོད་དུས་ཊི་བེ་ཊན་རེད། ཊི་བེ་ཊ་ལབ་ན་ག་པར་རེད། ག་པར་ཡོད་རེད། ལོ་རྒྱུས་ག་རེ་རེད་ཚང་མ་ད་ལྟ་འདི་འདྲས་ཚོ་ནས་ཤེས་བསྡད། བྱས་ཙང་ཐབས་ཤེས་འདི་འདྲས་ཡོང་གི་ཡོད་རེད་ད། ཨོ་དེ་འདྲས་ཡོང་གི་འདུག་བྱས་ཙང་དཀའ་ལས་ད་ང་ཚོ་ཉི་མ་ཉི་མ་དཀའ་ལས་ཨེ་འདྲས་རྒྱབ་རྒྱག་མཁན་དྲན་གི་རེད། ད་འདིའི་ཐོག་ནས་ཡག་ཤོས་ག་རེ་ཟེར་ན་རང་ཁ་རང་གསོ་ཆགས། དཔལ་འབྱོར་གྱི་ཐོག་ནས། ཆབ་སྲིད་ཀྱི་ཐོག་ནས་རང་ཁ་རང་གསོ་ཆགས་བསྡད་ཡོད་རེད། འཕྲོད་བསྟེན་གྱི་ཐོག་ནས་རང་བཙན་ཅིག་ཐོབ་བསྡད་ཡོད་རེད། ད་འདི་ལས་ལྷག་པ་སྐྱིད་པའི་གི་བསམ་བློ་ཅིག་ཡོང་སྲིད་པ་ཡོང་མ་རེད། འདི་རེད། བྱས་ཙང་ང་ད་ལྟ་བར་དུ་བཙན་བྱོལ་གཞུང་ནས་དམིགས་བསལ་ཅིག་ཞུ་དགོས་ཡ་མེད། ཞུ་དགོས་ཡ་མི་འདུག་ཕལ་ཆེར་ཅིག་གནང་གིན་སོང་ནས་ང་མི་དགོས་ལ་ཟེར། ཡིན་པ་ཡིན་ནའི་ཡང་ང་གཅིག་པོ་མ་རེད། ད་ང་དགོས་ཡ་གཙོ་བོ་ག་རེ་ཟེར་ན། སྤྱི་ཚོགས་ནང་ལོགས་ལ་ཡང་སྐད་ཆ་བཤད་མཁན་མང་པོ་ཅིག་གསོ་སྐྱོང་བྱེད་ན་ད་འདི་དགོས་ཡ་ཅིག་བོད་པའི་གཞོན་སྐྱེས་MA MPhil PhD ཐོན་བསྡད་མཁན་མང་པོ་ཡོད་རེད། དངོས་གནས་ཁོ་རང་དགོས་ཡ་ག་རེ་ཟེར་ན་འདི་འདྲའི་50 60་ཅིག་ལ་ཡང་སྐད་ཆ་བཤད་སྟངས་ལ། ཁོ་ཚོ་ལ་ཡང་ཚིག་སྦྱོར་གྱི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་འགྲེལ་བཤད་རྒྱབ་སྟངས། རང་བཙན་དང་དབུ་མའི་ལམ་བར་རྩིས་རྒྱག་ད་ལྟ་འགྲོ་མཁན་མི་གཅིག་རེད་བ། 50་ཡོད་ན་ག་ཚོད་ཕན་ཐོགས། ད་500་མང་པོ་ཚང་གི་ཡོད་ན་10་ལ། 10་ལ། སྦྱོང་བརྡར་སྤྲད། རྗེས་མ་2023་ནང་ནས་མི་10་གིས་རྒྱ་གར་ཁྱོན་ཡོངས་ས་ཆ་10་ལ་བགོ་བཤའ་བརྒྱབ་ཡིན་ན་མི་རེ་རེ་གིས་ཟླ་བ་གཅིག་སྐོར་ར་བརྒྱབ་ནས་ག་ཚོད་ཕུང་། ཁོ་ཚོར་འགྲོ་སོང་གང་ཚད་བཏང་། སྦྱོང་བརྡར་ཡིན་སྤྲད་འགྲོ་བའི་སྐབས་ལ་ཡ་ང་ནང་བཞིན་དེབ་བཙོང་མ་དགོས་བྱས་སུ་ག་རེ་ཉི་མ་ཉི་མ་ཁང་གླ་ཁ་ལག་སྤྲད་ཡ་པེ་ཤ་འགྲོ་སོང་བཏང་ད། འགྲོ་སོང་བཏང་རིན་ཆོག་པ་ཅིག་དང་རྒྱ་གར་ལ་ག་ཚོད་ཙིག་གིས་རྒྱབ་ཡོང་དགོས། ཨ་ནི་མཚམས་རེ་རྩོམ་རིག་དུས་སྟོན་དེ་Literature Festival ཡོད་དེ་འདྲར་བཏང་། Film Festival ཡོད་དེ་འདྲར་བཏང་། Music Festival ཡོད་དེ་ཚོར་བཏང་། ཡོང་ས་རེད། བྱས་ཙང་འདི་འདྲའི་ཅིག་གི་ཐོག་ནས་ས་ངས་ད་ལྟ་དུས་ཚོད་མང་པོ་ཞིག་གླེང་རྒྱུ་ཡོད་ས་རེད། ད་ང་འོ་འདི་འདྲའི་ཅིག་ཞུ་བའི་འདི་འདྲའི་ཅིག་ཡིན། དེ་ནི་ང་རའི་ལས་ཀ་བྱེད་སྟངས་འདི་འདྲའི་ཅིག་ཡིན། ཨ་ནི་བཙན་བྱོལ་གཞུང་གི་ཕྱག་ལས་གནང་སྟངས་ང་རའི་བསམ་ཚུལ་འདི་འདྲའི་ཅིག་ཡིན། ཨ་ནི་སྤྱི་བཏང་ང་རང་རང་བཙན་ལངས་ཕྱོགས་རེད། རང་བཙན་ཡོང་ས་རེད། བྱས་ཙང་འདི་འདྲའི་ཅིག་གི་ཐོག་ནས་ད་ངས་ད་ལྟ་དུས་ཚོད་མང་པོ་ཞིག་གླེང་རྒྱུ་ཡོད་ས་རེད། ད་ང་འོ་འདི་འདྲའི་ཅིག་ཞུ་བའི་འདི་འདྲའི་ཅིག་ཡིན། དེ་ནི་ང་རའི་ལས་ཀ་བྱེད་སྟངས་འདི་འདྲའི་ཅིག་ཡིན། ཨ་ནི་བཙན་བྱོལ་གཞུང་གི་ཕྱག་ལས་གནང་སྟངས་ང་རའི་བསམ་ཚུལ་འདི་འདྲའི་ཅིག་ཡིན། ཨ་ནི་སྤྱི་བཏང་ང་རང་རང་བཙན་ལངས་ཕྱོགས་རེད། རང་བཙན་སྐོར་ལ་ཡང་བཤད་ཀྱི་ཡོད། ད་ལྟའི་གནས་སྐབས་ལ་བཙན་བྱོལ་གཞུང་གི་ལངས་ཕྱོགས་དབུ་མའི་ལམ་འདི་རེད། འདི་གྲོས་ཚོགས་ནང་ལོགས་ནས་ཐག་གཅོད་མ་ཆོད་མ་ཆོད་བར་དུ་ཅིག་ངེད་ཀྱི་རྒྱ་གྲགས་བོད་གྲགས་ལ་ནི་འགྱུར་བ་བཏང་ཡ་ཡོད་མ་རེད། འདི་ནང་ལོགས་ཀྱི་གནས་བབ་ཅིག་གི་ཐོག་ནས་ཨ་ནི་ལངས་ཕྱོགས་འགྱུར་བ་བཏང་དགོས་ཀྱི་ཡོད་ནི་རེད། འདི་སྐོར་ལ་ཡང་སྐད་ཆ་བཤད་སྟངས་མ་འདྲ་བ་ཅིག་གི་ཐོག་ནས་བཤད་ཀྱི་ཡོད་ནི་རེད། རྒྱ་གར་གཞུང་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་ནི་རེད། ཨ་རི་དང་རྒྱལ་ཁབ་སུ་འདྲ་ཅིག་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་ནི་རེད། བྱེད་སྟངས་མ་འདྲ་བ་ཅིག་ཐོག་ནས་ཏན་ཏན་ལས་ཀ་མང་ང་ཤུགས་ཆེ་བ་བྱེད་ཐུབ་པའི་ཅིག་ཡོད་རེད་བསམ་གྱི་འདུག་འདི་ང་ཚོས་ཡིན་གཅིག་མིན་གཅིག་བྱེད་དགོས་རེད་བསམ་གྱི་འདུག་ར། འདི་གི་ཐོག་ནས་དེ་གཙོ་བོ་འདི་ད་ང་རང་ནང་ལོགས་ནས་ད་ཅི་བཤད་པ་ནང་བཞིན་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་བྱེད་ཡ་གལ་ཆེན་པོ་རེད། འོ་འདི་འདྲའི་ཅིག་ཐོག་ནས་འོ་འདི་འདྲའི་ཞུ་ཡ་ཡིན། ད་སྐད་ཆ་མང་པོ་ཆགས་སོང་། ཐུགས་རྗེ་གནང་། ཨ་ནི་སྐར་མ་གཅིག་འགོར་བྱས་ཨ་ནི་དུས་ཚོད་ཀྱི་རྐྱེན་གྱིས་ཆུ་ཚོད་7་པ་ལ་ཁོང་ཚོ་ཡང་བསྐྱར་གཞན་དག་ཅིག་སླེབས་ཀྱི་འདུག་ཨོ་འདུག་ཟེར་ནས་དེ་ཚང་པོ་བྱུང་ཟེར། ལགས་སོ། དུས་ཚོད་ཨ་ནི་ཤེས་ཡིན་འདུག་ཟེར་ཡག་པོ་བྱུང་ཟེར། ཨ་ནི་ཡིན་ན་ད་ལྟ་ང་ཚོ་གི་རྒྱུད་སྨད་ཀྱི་ལས་འགུལ་འགོ་ཚུགས་ནས་ལོ་1་ཙམ་འགོར་ནས་ཨ་ནི་ད་ལྟ་ང་ཚོ་ད་ཅི་ཡིན་ན་ཆབ་སྲིད་ཀྱི་ལས་འགུལ་ཁང་གི་སུད་སི་དང་ལིག་ཏེན་སི་ཊན་འགོ་ཁྲིད་ནས་མང་པོ་ཞིག་བྱས། ང་ཚོ་ས་གནས་ཀྱི་མི་མང་དུས་མང་པོ་འཛོམས་པ་དེ་ཐེངས་མ་དང་པོ་རེད། ཨོ་ད་མང་ཚོགས། ཨ་ནི་རྣམ་པ་ཚོ་ཁྱེད་གཉིས་ཡིན་ན་ལ་སོ་སོ་ཡི་ཁ་ལོར་ཁ་ཡི་ད་དངོས་གནས་ཀྱི་ཁ་ལོར་བོད་རྩ་དོན་ཆེད་དུ་ལས་ཀ་བྱེད་མཁན་ལ་ཡག་པོ་རེད་ལབ་པ་ཙམ་གྱིས་མེད་པ་སོ་སོ་དུས་ཚོད་བཏོན་ནས་སླེབས་མཁན་དེ་དངོས་གནས་ཡག་པོ་རེད་བསམ་གི། དངོས་གནས་དྲང་གནས་ཡག་པོ་རེད་བསམ་གི། རྣམ་པ་ཚོ་ཕེབས་མཁན་ཚང་མ་ལ་བས་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ནི་ད་ག་ནང་བཞིན་གྱི་ད་སེམས་ཚུལ་ཁྲིམས་ལགས་སེམས་ཚུལ་ཁྲིམས་ལགས་དགོངས་འཆར་ཞུ་བ་ཡིན་ན་དངོས་གནས་དྲང་གནས་ད་ཁོ་རང་གི་ད་ལྟ་དུས་སུ་ད་གསུང་བཤད་གནང་དུས་བྱས་དེ་ལ་དངོས་གནས་བཀའ་སློབ་རེད། ཧང་སང་ཡ་གི་ད་ང་ཚོ་ཡིན་ན་ལོ་གཅིག་ནང་ལ་ཉི་མ་གཅིག་དེ་འདྲ་བཏང་རྒྱུ་ཡོད་ཀྱི་མ་རེད་བསམ་གྱི་འདུག་ར། བོད་དོན་ཆེད་དུ་ད་ཁོ་རང་འགྲོ་ཡིན་ན་ད་ང་ད་ཅི་ན་དེ་སུ་ཞིག་ཡོད་དེ་ལ་ད་ག་ལོ་རེད། ཁོ་རང་གི་དཀའ་ལས་བཅོལ་རྒྱུ་རེད། ང་ཚོ་ཆ་ཚང་གི་ད་དོན་དུ་ར་དངོས་གནས་བོད་ལ་ཡིན་ན་ད་ཕྱི་རྒྱལ་ཁག་ཡོད་ན་ད་ཆ་ཚང་གི་ད་བདེ་སྡུག་ཆེད་དུ་སེལ་བའི་ཆེད་དུ། དེ་ག་ཞིག་དཀའ་ལས་བྱེད་དུས་ལ་ནི་ང་ཚོ་ཆ་ཚང་གིས་ད་དེ་ལ་ག་ལོ་རེད་ཡག་པོ་འདུག་ད་དེ་འདྲ་གཅིག་པོ་མེད་པ་བྱས་ང་རང་ཚོ་ངོས་ནས་ལ་ག་ལོ་རེད་ཅིག་རྒྱབ་སྐྱོར་བྱས་ཡིན་ན་འདྲ་ང་རང་ཚོ་ངོས་ནས་ལ་ག་རེ་ག་རེ་བྱས་འདུག་ཚང་མས་ཀྱིས་བྱས་གལ་ཆེན་པོ་རེད་བསམ་གི་འདུག་ང་ཚོ་ཆ་ཚང་ལ་ལས་འགན་ཡོད་རེད་བསམ་གི། ང་ཚོ་ཚང་མ་དངོས་གནས་བཙན་བྱོལ་ནང་དུ་ཁ་འཐོར་ཏེ་ཨ་ནི་ག་བ་ག་ས་ལ་ག་ལ་ད་ཡོད་མ་རེད་ད་ལྟ། ཨ་ནི་ད་ཅི་མ་འོངས་པ་ལ་ཅི་བཀྲ་ཤིས་པ་བྱུང་ན་ཚང་མ་ཧ་ཧོ་བྱས་ནས་རུ་རུ་བྱས་ནས་ཕྱིན་ཕྱིན་བསྡད་ཡོད་རེད་བསམ། འདི་བྱས་དེ་ལ་སུན་འདི་ལ་ཁོ་རང་རོགས་ཆ་བཞག་ཁོ་རང་གིས་ད་མ་འོངས་པ་ཡིན་ན་འདྲ་ལས་དོན་གང་འདྲ་ཞིག་ན་ལ་བྱ་བ་ལམ་འགྲོ་ད་ཨ་ནི་དེ་ལ་ད་ཅི་མ་ཡོང་ཤོག་ནས། ཐུགས་རྗེ་གནང་ཚང་མ་ལ།